ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་ཚང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་12ཡ་ཚང་ཚོ་ཚེས་3ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་754དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་དེ་འདྲ་འགྲོ་དང་འགྲོ་བཞིན་པའི་དེ་ད་ཅིག་སི་རི་ཡའི་དེ་ད་ཅིག་ནང་འཁྲུག་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ཁ་གསལ་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་དེ་ད་ཅིག་རྙོག་དྲ་དེ་སྐོར་ལ་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་པ་བཟོ་ར་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར་ད་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་དེ་ད་ཅིག་གྲོང་ཁྱེར་ཆེ་ཁག་ལ་དེ་པའི་གཏོར་སྐྱོན་བཏང་ཡ་དེ་གཅིག་རེད། ཡང་མིན་ད་དེ་དེ་ད་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེ་ད་ཅིག་གློག་ཁང་དང་ཆུ་མཛོད་ལ་འདིར་ནས་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་འགྱུར་བ་འོ་ད་དེ་གང་ལྟར་གཏོར་སྐྱོན་བཏང་དང་གང་ལྟར་ད་ལྟ་ག་ཚད་ག་ཚད་ད་ག་ཚད་དེ་ད་མདང་དགོང་དང་གང་ལྟར་བས་ད་ཅིག་མུ་མཐུད་བཏང་ཡོད་བ། ཨ་ནི་མུ་མཐུད་བཏང་ཙམ་མ་ཡིན་པ་ད་གང་ལྟར་དེ་ཏིག་ཙམ་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ་ཡོད། ད་དེ་ཡང་དཔེར་ན་ད་མདང་དགོང་དེ་ད་ཚེས་2ཀྱི་དེ་ད་ཅིག་མཚན་དཀྱིལ་མ་སུ་ལ་ད་ར་ཤི་ཡའི་ངོས་ནས་ད་གང་ལྟར་བསྡོམས་པའི་ཕལ་ཆེར་མི་མེད་གནམ་གྲུ་110དེར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཡང་མིན་ད་གང་ལྟར་ཡུཀ་རེན་དེ་ད་ཅིག་ས་ཁུལ་འདྲ་མི་འདྲ་གང་ལྟར་བས་ད་ཅིག་བཏང་ཡས་བཟོ་འདྲ་ཡང་མིན་གང་ལྟར་བས་ད་ཅིག་གཡུག་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ་ཡོད། ཨ་ནི་ད་དེ་དེ་ད་མི་མེད་གནམ་གྲུ་110ནང་ལས་ཨ་ནི་52ཙམ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་གང་ལྟར་བར་སྣང་ན་གང་ལྟར་གཏོར་ཡོད་དེ་རེད། གང་ལྟར་ད་ཅིག་གནས་ཚུལ་ཨ་ནི་དེ་མི་འདུག་གང་ལྟར་ལྷག་མ་ཚོ་ད་གང་ལྟར་ཁ་ཤས་ཤིག་ཨ་ནི་བར་སྣང་ལ་གང་ལྟར་བས་ས་ཅིག་བརླག་འགྲོ་ཡ་བཟོ་འདྲ་ཡང་མིན་གང་ལྟར་ཁ་ཤས་ཤིག་གང་ལྟར་ད་ཅིག་ས་ཆ་གཞན་མ་དང་ད་ཟག་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ་ཡོད། ད་གང་ལྟར་རྡོག་རྡོག་ད་ལྟ་གི་དེ་ཚོ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་དེ་ད་ཅིག་ཆུ་མཛོད་དང་གློག་ཁང་ལ་གང་ལྟར་བས་གཏོར་སྐྱོན་བཏང་། ཨ་ནི་ཆུ་མཛོད་དང་གློག་ཁང་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་དེ་ད་ཅིག་དཔལ་འབྱོར་ལ་གང་ལྟར་བས་ད་ཅིག་ཐད་ཀར་འབྲེལ་བ་ཡོད་དེ་ད་ཅིག་ས་ཆ་གལ་ཆེ་ལྟེ་གནས་གལ་ཆེ་ཨ་ནི་དེ་མི་འདུག་ག་ཟེར་དེ་ད་ལྟ་ཡུཀ་རེན་དེ་ད་ཅིག་མི་མང་གི་འཚོ་བ་ལ་གང་ལྟར་བས་ཐད་ཀར་འབྲེལ་བ་ཡོད་གང་ལྟར་བས་ད་ཅིག་དཔལ་འབྱོར་གྱི་ལྟེ་གནས་གལ་ཆེ་བ་འོ་དེ་ཚོ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡང་བཟོ་འདྲ་ཡང་མིན་གང་ལྟར་དེ་ཚོ་གང་ལྟར་བས་ད་ཅིག་རྐང་བྲིས་བ་འོ་དེ་ད་རུང་གང་ལྟར་བས་མུ་མཐུད་ཨ་ནི་མུ་མཐུད་ཙམ་མ་ཡིན་པ་ད་གང་ལྟར་དེ་ཏིག་ཙམ་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་ངོས་ནས་ཡང་ཕར་ད་ར་ཤི་ཡ་དེ་ད་ཅིག་ས་ཁུལ་ཁ་ཤས་ནང་ལ་ཨ་ནི་ཡང་གཏོར་སྐྱོན་དེ་བཏང་གི་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ད་དེ་ཡང་དཔེར་ན་ད་དང་པོ་དེ་ད་ཚེས་2ཀྱི་ཉིན་སུ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་ཕར་ཕྱིན་ད་དང་པོ་དེ་ད་ཚེས་2ཀྱི་ཉིན་སུ་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་དེ་ད་ཅིག་མི་མེད་གནམ་གྲུ་15དང་ད་ཅིག་བར་སྣང་ནང་ལ་གཏོར་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱེད་རོགས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཡུཀ་རེན་ངོས་ནས་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་གཏོར་སྐྱོན་ཞིག་བཏང་གི་ཡོད་ཡང་མིན་གང་ལྟར་ཕར་ད་ཅིག་དཀའ་ངལ་ཞིག་སྤྲད་ཡོད་དེ་ག་ལ་གང་འཚམ་ད་ཅིག་གསལ་བོ་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར་ད་ངས་སྔོན་ལ་བཤད་པ་ནང་ལྟར་ད་གང་ལྟར་ད་ལྟ་གི་ཚེ་ལ་ད་ཡུཀ་རེན་ལ་གང་ལྟར་དཀའ་ངལ་ཆེ་ཤོས་དེ་གང་ལྟར་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ཨ་ནི་ཡུཀ་རེན་དེ་གང་ལྟར་ད་ཅིག་དཔལ་འབྱོར་གྱི་ལྟེ་གནས་ཚོ་ལ་ར་ཤི་ཡས་གང་ལྟར་བས་ད་གཏོར་སྐྱོན་ཞེ་པོ་བཏང་སོང་ཡང་ད་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཞིག་ད་ཅིག་འཕྲད་དགོས་དེ་ངས་གང་ལྟར་ཅིག་སྔོན་ལ་ལབ་ཡིན་པ་འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་འདི་གང་ལྟར་ད་ཅིག་དཀའ་ངལ་སོང་འདི་གང་ལྟར་གཡོལ་ཐུབ་པས་ཟེར་བ་ཨ་ནི་འདི་གང་ལྟར་ད་ཅིག་དཀའ་ངལ་ཚོ་ཅིག་ཐར་ཡས་ཀྱི་ཆེད་དུ་ཨ་ནི་ད་ལྟ་དང་པོ་དེ་ད་ཚེས་2ཀྱི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ངོས་ནས་ཨ་ནི་འགོ་ནས་གང་ལྟར་ཕར་ད་ཅིག་ག་རེ་ཟེར་ན་དེ་ནུབ་ཕྱོགས་རྒྱལ་ཁབ་དང་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཤེས་བྱ་ད་དེ་གང་ལྟར་རེ་སྐུལ་དང་རྡོག་རྡོག་གང་ལྟར་ད་ལྟ་གི་ཚེ་ལ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་མཚོན་ཆ་བཀག་ཉར་གྱི་མ་ལག་རིགས་དེ་བས་དེ་གང་མང་མང་ཞིག་གང་ལྟར་ཡུཀ་རེན་ལ་བཏང་རོགས་བྱེད་ས་ནི་གང་མང་མང་ཙམ་མ་ཡིན་པ་འདི་བས་དེ་གང་ལྟར་གང་མགྱོགས་མགྱོགས་གང་ལྟར་བས་ད་ཅིག་བཏང་རོགས་བྱེད་ལ་དེ་ཡང་གང་ལྟར་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཤེས་བྱ་ནི་དེ་རེ་སྐུལ་ཞུ་ཡ་ཙམ་མ་ཡིན་པ་དེ་གང་ལྟར་བཏང་གི་གང་ལྟར་གནད་འགག་སྐོར་ལ་གང་ལྟར་ཁོ་རང་གང་ལྟར་བས་ད་ཅིག་གསལ་བཤད་གསལ་བོ་ཅིག་གང་ལྟར་བྱས་ད་འདི་གི་གསལ་བཤད་རྡོག་རྡོག་གང་ལྟར་ད་ལྟ་ཡི་ཚེ་ལ་གང་ལྟར་ཕའི་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་དམག་མི་བཀག་ཡ་ཙམ་མ་ཡིན་པ་ཨ་ནི་དེ་ལས་ན་གལ་ཆེ་ཅིག་གང་ལྟར་ད་ཅིག་ཡུཀ་རེན་གྱི་ད་ཆུ་མཛོད་དང་གློག་ཁང་དང་གང་ལྟར་བས་ཞེ་པོ་ཅིག་གང་ལྟར་ད་སྲུང་སྐྱོབ་གང་ལྟར་ཅིག་བྱེད་དགོས་འདུག་ཟེར་བ་འོ་དེ་རིང་གང་ལྟར་གནད་འགག་དེ་ལ་གཞིགས་བྱས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ངོས་ནས་མཚོན་ཆ་བཀག་ཉར་མ་ལག་རིགས་དེ་གང་ལྟར་ད་ཅིག་གང་མང་མང་བཏང་རོགས་བྱེད་ལ་ཨ་ནི་དེ་འདྲའི་གང་ལྟར་བས་རེ་སྐུལ་འདྲ་བོ་ཅིག་ཤེས་ཤག་དེ་ཕྱི་ད་དེ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ཕལ་ཆེར་ད་དང་པོ་དེ་ད་ཚེས་2ཀྱི་ཉིན་སུ་ལ་ད་ཡུཀ་རེན་གྱི་དེ་ད་ཅིག་བདེ་སྲུང་བཀའ་བློན་གཞོན་པ་དེ་ངོས་ནས་ཨ་ནི་ཡང་ཕར་ད་ང་ཚོ་ག་ཟེར་དེ་ གང་ལྟར་ནུབ་ཕྱོགས་རྒྱལ་ཁབ་གང་ལྟར་རེ་སྐུལ་འདྲ་བོ་ཅིག་གང་ལྟར་ཞུས་ཤག་ད་དེ་གི་རེ་སྐུལ་དེ་རྡོག་རྡོག་གང་ལྟར་ད་ལྟ་གི་ཟེར་ལ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ང་ཚོ་ཁ་ཟེར་དེ། དེ་མི་མེད་མོ་ཊ་དེ་འདུག་བ། ད་ང་ཚོ་མི་མེད་གནམ་གྲུ་མ་རེད། ད་ལྟ་མི་མེད་མོ་ཊ་རྡོག་རྡོག་ཁ་ལོ་བ་མེད་རྒྱུ་དེ་གང་ལྟར་ད་ཅིག་མོ་ཊ་རེད་བ། འོ་དེ་འདྲའི་གི་མོ་ཊ་རིགས་པ་དེ་མང་པོ་ཞེ་པོ་ཞིག་དེ་ཡུཀ་རེན་ལ་བཏང་རོགས་ཞེས། དཔེར་ན་དེ་ཁ་ཚ་ཚོ་མང་དང་མི་མང་བས་དེ་སྟོང་ཕྲག་མང་པོ་ཨ་ནི་གང་ལྟར་བས་དེ་ཁྲིད་དེ་ན་གང་ལྟར་ད་ཅིག་ཡུཀ་རེན་ལ་བཏང་རོགས་བྱེད་ལ་འདི་གང་ལྟར་ཁོ་རང་བས་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་ཤག་དམིགས་སུ་བཀར་བྱས་ད་དེ་ད་ལྟ་མོ་ཊ་དང་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་གང་ལྟར་བས་ད་ཅིག་དམག་ས་ནང་ལ་ཞེ་པོ་གང་ལྟར་ད་དགོས་མཁོ་ཆེ་འདུག་རྡོག་རྡོག་གང་ལྟར་བས་དམག་ས་ནང་ལ་ཨ་ནི་མཚམས་མཚམས་ད་ཁ་ཟེར་དེ། ར་ཤི་ཡ་དང་ཡུཀ་རེན་དམག་གཉིས་གང་ལྟར་འཛིང་མོ་ཤུགས་ཆེ་བོ་ཞེ་པོ་གང་ལྟར་ད་ཅིག་མཚམས་དེ་ཁོ་ཡོང་གི་རེད་བ། འོ་དེ་འདྲ་ཡོང་སྐབས་སུ་ཨ་ནི་གང་ལྟར་བས་དམག་མི་མང་པོ་ལ་རྨས་སྐྱོན་ཕོག་སྐབས་སུ་ཨ་ནི་ཁོ་ཚོ་ད་གང་ལྟར་ལམ་སང་ད་ཅིག་ས་ཆ་གཞན་མ་ལ་ཉེན་སྐྱོབ་ཁྲིད་ཡ་སོ་རེ་གང་ལྟར་བས་སྨན་ཁང་དུ་གང་ལྟར་ད་ཅིག་ཁོ་ཁྲིད་དགོས་རེད་བ། འོ་དེ་ཁྲིད་སྐབས་སུ་ཨ་ནི་དེ་འདྲའི་གང་ལྟར་མོ་ཊ་རིགས་དེ་ཞེ་པོ་ཞིག་ཕན་ཐོགས་འདུག་ད་གང་ལྟར་དེ་གང་ལྟར་བས་བཏང་བཞག་ན་ཨ་ནི་གང་ལྟར་དམག་མི་གཞན་མ་གི་སྲོག་ལ་རྐང་མེད་བ། ཨ་ནི་སྲོག་ལ་རྐང་ཙམ་མ་ཡིན་པ་གང་ལྟར་དེ་གང་ལྟར་ཕིགས་གང་ལྟར་མི་ལས་གང་ལྟར་ལས་ཀ་དེ་གང་ལྟར་མགྱོགས་པ་བྱེད་རེད་བ། འོ་དེར་སོང་ཙང་ཨ་ནི་དེ་གི་རིགས་དེ་བས་དེ་ད་གང་མང་མང་བཏང་རོགས་གྱིས། ཨ་ནི་གང་ལྟར་བས་ག་ཟེར་དེ། དམག་མི་རྨས་སྐྱོན་ཕོག་དུས་སྐྱབས་པ་ཙམ་མ་ཡིན་པ་ཨ་ནི་དེ་ལ་དོན་གལ་ཆེ་ཅིག་དམག་ས་ནང་ལ་དམག་མི་ལ་གང་ལྟར་བས་དེ་ཟེར་ལ་སྤེལ་བའི་མཚོན་ཆ་མང་པོ་ཞིག་དགོས་རེད། དཔེར་ན་ད་ང་ཚོ་ཁ་ཚ་དེ་ད་ལྟ་འཛིང་ར་ད་ལྟ་རང་ང་ད་ལྟ་མཚམས་མཚམས་མཚོན་ཆ་རྫོགས་པའི་གི་དཀའ་ངལ་ཡང་མ་མཚོན་ཆ་ལམ་སང་དགོས་ཡ་དེ་རིགས་གང་རུང་བ། འོ་དེ་ཚོའི་སྐབས་སུ་ཨ་ནི་དེ་གི་གང་ལྟར་ད་མོ་ཊ་དེ་གང་ལྟར་ཞེ་པོ་ཞིག་གང་ལྟར་མགྱོགས་པོ་བཀྱག་ཐུབ་ཡ་སོགས་ཨ་ནི་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཕན་ཞིག་གང་ལྟར་ཅིག་ཐོགས་ཡོད་སོགས་ར། འོ་དེ་རིགས་གནས་སྟངས་ལ་གཞིགས་བྱས་ཨ་ནི་དེ་གང་ལྟར་ད་ཅིག་ཁ་ལོ་བ་མེད་རྒྱུ་གང་ལྟར་ད་ཅིག་མོ་ཊ་རིགས་དེ་བས་དེ་ད་སྟོང་ཕྲག་མང་པོ་བཏང་རོགས་ཞེས་ལན་དེ་རིགས་གང་ལྟར་བས་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞུས་ཤག་དེ་བཞིན་ད་དེ་མི་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་། ད་དེ་འདི་དེ་ད་མདང་དགོང་དེ་འདི་ཚེས་2་ཀྱི་ཉིན་ཚོ་ལ་ད་འཇར་མ་ནི་གི་དེ་ད་ཅིག་ཅང་སི་ལོ་ཨོ་ལབ་ཤོ་ཟེར་པ་ད་གང་ལྟར་གློ་བུར་ལབ་རོགས། ད་གང་ལྟར་གློ་བུར་གང་ལྟར་ཕར་ད་ཅིག་ཡུཀ་རེན་ལ་དེར་འཚམས་གཟིགས་འདྲ་བོ་ཅིག་གང་ལྟར་ཅིག་འགྲོ་སོང་བ། འོ་ད་དེ་གང་ལྟར་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་འཇར་མ་ནི་ངོས་ནས་ད་ཕར་ད་ཡུཀ་རེན་ལ་དེར་ད་ཅིག་དམག་དང་མཚོན་ཆ་གི་ཐོག་ནས་ད་ཡུ་རོ་ཕལ་ཆེར་ཁ་ཚ་དེ་ས་ཡ་650་དེ་རང་ད་ཕར་རོགས་སྐྱོར་འདྲ་བོ་ཅིག་གང་ལྟར་ཅིག་བྱས་སོང་བ། འོ་ད་དེ་ད་མཚོན་ཆ་རོགས་སྐྱོར་བྱས་ནང་ལ་ད་ད་ལན་ད་འཇར་མ་ནི་ངོས་ནས་ད་འཇར་མ་ནི་གི་ཟེར་རྒྱུ་དེ་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་དེ་ད་IRIS-T་ལབ་རེད་བ། འོ་དེ་འདྲའི་རིགས་ག་ལ་གང་འཚམ་བཏང་། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ཚ་དེ་འཇར་མ་ནི་གི་ཟེར་རྒྱུ་དེ་ད་ཅིག་ད་ལྕགས་ཁྲབ་ཁུལ་ད་ད་ཟིག་1་དང་ཟིག་2་ལ་རོ། དེ་ནས་གང་ལྟར་ཟིག་1་རིགས་དེ་ག་ལ་གང་འཚམ་བཏང་། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མི་མེད་གནམ་གྲུ་དེ་ཡང་ག་ལ་གང་འཚམ་ཞིག་བཏང་ཡོད་མེད་དེ་རིགས་གང་ལྟར་བས་ད་ཅིག་གསལ་བཤད་བཟོ་ར། ཨ་ནི་དེ་རིགས་གང་ལྟར་བས་ཟེར་ར་ད་དེ་འཇར་མ་ནི་གི་བདེ་སྲུང་བཀའ་བློན་ངོས་ནས་གང་ལྟར་ཅིག་བྱེད་རོགས། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལན་ད་ད་འཇར་མ་ནི་གི་གང་ལྟར་ཅིག་དམག་དང་མཚོན་ཆ་གི་རྒྱབ་སྐྱོར་དེ་རྒྱབ་སྐྱོར་བྱས་པ་ཙམ་མ་ཡིན་པ་ཨ་ནི་དེའི་ནང་ལ་བཏང་ཡ་གང་ལྟར་མཚོན་ཆ་དེ་ཚོ་ག་ལ་གང་འཚམ་ད་ཅིག་གནད་འགག་ཆེ་བོ་ཡང་མ་ག་ལ་གང་འཚམ་ག་ལ་ད་ཅིག་གལ་ཆེ་བོ་ད་བཏང་གི་ཡོད། དེ་རིགས་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེའི་ནང་ཁ་ཟེར་དེ་ད་ལྟ་འཇར་མ་ནི་ངོས་ནས་དེ་རིགས་གང་ལྟར་བས་མཚོན་ཆ་བཏང་ཙམ་མ་ཡིན་པ་ཨ་ནི་ད་དཔེར་ན་ཁ་ཟེར་དེ་ཕལ་ཆེར་ད་གང་ལྟར་སང་ཉིན་གནངས་ཉིན་ཚོ་ད་ཨ་རི་གི་ངོས་ནས་ད་དེ་དམག་དང་མཚོན་ཆ་ཐོག་ད་ཅིག་རྒྱབ་སྐྱོར་བྱེད་ཆེད་དུ་ད་ཨ་རི་གི་ཌོ་ལར་ཕལ་ཆེར་ས་ཡ་750་གང་ལྟར་ཕར་ད་ས་ཡ་725་གང་ལྟར་ཕར་རོགས་སྐྱོར་ཅིག་གང་ལྟར་ཡུཀ་རེན་ལ་བྱས་ཡོད་མེད་དེ་རིགས་གང་ལྟར་གསལ་བསྒྲགས་དང་མདང་དགོང་དུ་ཨ་རི་གི་ཕྱི་སྲིད་བློན་ཆེན་ཨན་ཊོ་ནི་བྷི་ལིན་ཀེན་ངོས་ནས་གང་ལྟར་ཅིག་བྱས་ཤག་བ། འོ་དེ་ཚོ་ལ་ལྟ་ཡོད་སྐབས་སུ་གང་ལྟར་ད་ལྟ་ཟེར་ལ། ད་ལྟ་ནེ་ཊོ་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ད་ཨ་རི་འཇར་མ་ནི་རེད་བ། འོ་ཁོང་ཚོ་ངོས་ནས་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཡང་མ་གང་ལྟར་ཡུཀ་རེན་ལ་རོགས་སྐྱོར་བྱས་རེད་བ། འོ་དེ་ག་ལ་གང་ལྟར་ད་ཅིག་ཚད་མཐོ་བོ་འདྲ་བོ་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལྟ་གི་ཟེར་ལ་ད་ལྟ་གི་དུས་ཚོད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་དུས་ཚོད་ཛ་དྲག་ཤོས་ཨ་ནི་དུས་ཚོད་གང་ལྟར་ད་གཉན་འཕྲང་ཆེ་ཤོས་ཅིག་གང་ལྟར་ཆགས་རེད་བ། འོ་དེ་འདྲའི་གང་ལྟར་ད་དུས་ཚོད་ཅིག་ལ་གཞིགས་བྱས་ད་ཨ་རི་དང་འཇར་མ་ནི་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཁོང་ཚོ་གང་ལྟར་བས་ད་ཅིག་དུས་ཚོད་ལ་གཞིགས་པའི་གང་ལྟར་གོམ་པ་ཞིག་རྒྱག་གི་ཡོད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་ཀྱང་ཁ་ཟེར་དེ། ད་ད་ལྟ་ཟེར་ལ་ད་ལྟ་བའི་ཏན་སྲིད་གཞུང་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་བྱེད་གང་ལྟར་ད་གནད་འགག་ཐུག་ས་གཙོ་བོ་ཞིག་ད་རྡོག་རྡོག་གང་ལྟར་བའི་ཏན་དེ་ཨ་རི་གི་སྲིད་འཛིན་ནས་གང་ལྟར་ད་ཅིག་ཁ་ལོ་ད་མ་འཕྲོད་སྔོན་ལ་གང་ལྟར་ཡུཀ་རེན་གྱི་གནས་སྟངས་དང་ཡུཀ་རེན་གང་ལྟར་བས་ད་ཅིག་གང་ལྟར་ད་གང་ལྟར་དཀའ་ངལ་ཅིག་རེད་བ། འོ་དེ་ག་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཡུཀ་རེན་ལ་གང་ལྟར་བས་ད་ཅིག་གོ་སྐབས་མང་ང་ཅིག་གང་ལྟར་བཟོ་ཡ་ཡིན་པའི་བཟོ་འདྲ་ཡང་མ་གང་ལྟར་ཏིག་གང་ལྟར་ད་ཅིག་གནས་སྟངས་དེ་ཡག་པོ་ཅིག་བཟོ་ཡ་གི་དེ་རིགས་གང་ལྟར་བས་འཆར་གཞི་དང་དེ་རིགས་གང་ལྟར་བས་ད་ཅིག་ཁ་ལོ་གྲ་སྒྲིག་བྱེད་ཡོད་དེ་གང་ལྟར་བྱེད་ཀྱི་ཡོད་དེ་ཁ་སང་དང་དེ་རིགས་གང་ལྟར་ད་གནས་ཚུལ་ཅིག་དེ་རེད་བ། འོ་དེ་ཐེབས་པ་ནང་དེ་ད་གང་ལྟར་ད་ལྟ་ཟེར་ལ་བའི་ཏན་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་སྟངས་སྔར་དང་མ་འདྲ་ཏིག་གང་ལྟར་ཚད་མཐོ་རུ་ཡང་མ་ཏིག་གང་ལྟར་ད་ཅིག་ཤུགས་ཆེ་རུ་བཏང་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཟེར་དེ། ད་དང་ད་ལྟ་དེ་ཁ་སང་དུ་ནས་འགོ་བཙུགས་བྱས་ད་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་དེ་ད་ཇོར་ཇི་ཡའི་ནང་ལ་ད་མི་མང་གིས་ནས་དེར་གཞུང་ལ་ད་ངོ་རྒོལ་བྱས་ད་དཀའ་ངལ་མང་པོ་ཞེ་པོ་ཞིག་ཁ་སང་དུ་ནས་བྱུང་སོང་། ད་དེ་ད་ངོ་རྒོལ་བྱས་རྡོག་རྡོག་གང་ལྟར་ཁ་སང་དུ་ནས་ཁ་ཟེར་དེ་ཇོར་ཇི་ཡའི་ནང་ལ་ གང་ལྟར་ད་ཅིག་ཁོ་གང་ལྟར་ད་ཅིག་གྲོས་ཚོགས་ཀྱི་འོས་བསྡུ་ཟེར་བ་ཡང་མ་གང་ལྟར་བས་ད་ཅིག་ད་སྲིད་འཛིན་གྱི་འོས་བསྡུ་འདྲ་བོ་ཅིག་གང་ལྟར་བྱས་པ་འོ་དེ་ད་ལྟ་འོས་བསྡུ་བྱས་ནང་ལ། ད་ལྟ་ཕར་ར་ཤི་ཡ་ལ་དགའ་བོ་ཞེན་དེ་གང་ལྟར་ད་ཅིག་ཆབ་སྲིད་ཚོགས་པ་ཅིག་ལ་རྒྱལ་ཁ་ཐོབ་ཡིན་པ། ད་དེ་དཔེར་ན་དེ་ད་ཆབ་སྲིད་ཚོགས་པ་དེ་མིང་ལ་ཇོར་ཇི་ཡ་ཌི་རིམ་ལབ་དེ་གང་ལྟར་ཕར་ཆབ་སྲིད་ཚོགས་པ་རེད་བ། འོ་དེ་ཆབ་སྲིད་ཚོགས་པ་དེ་ལ་གང་ལྟར་ཁ་སང་ད་གང་ལྟར་ད་ཅིག་རྒྱལ་ཁ་ཐོབ་རེད་བ། འོ་དེ་རྒྱལ་ཁ་ཐོབ་སྐབས་སུ་ཨ་ནི་དེ་སྐབས་སུ་ཇོར་ཇི་ཡའི་མི་མང་མང་པོ་གིས་ནས་ཨ་ནི་དེ་ད་ལྟ་འོས་བསྡུ་གི་ད་ང་ཚོ་མཐའ་མའི་གི་འབྲས་བུ་དེ་ཁོང་ཚོས་ཁས་ལེན་བྱེད་ཡས་མ་རྡོག་རྡོག་བཤད་ན་ད་དེ་གི་གང་ལྟར་འོས་བསྡུ་དེ་ད་རྫུན་མ་འཁྲབ་རྒྱུ་འདྲ་བོ་ཅིག་ཡང་མ་གང་ལྟར་ད་དེ་དྲང་བདེན་རྩ་བ་ཉིད་བྱས་མ་སོང་། ད་དེ་ཡང་དཔེར་ང་ཚོ་ག་རེ་ཟེར་དེ་མི་མང་གིས་གང་ལྟར་ཁས་ལེན་མ་བྱས་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་གང་ལྟར་ཇོར་ཇི་ཡ་དེ་རེད་ད་སྲིད་འཛིན་གྱི་ངོས་ནས་ད་གང་ལྟར་དེ་གི་འོས་བསྡུ་དེ་ཁས་ལེན་བྱས་ཡས་མ་རེད། ད་གང་ལྟར་དེ་གང་ལྟར་ཁ་སང་འོས་བསྡུ་བྱས་དེ་ཇོར་ཇི་ཡའི་སྲིད་འཛིན་འོས་བསྡུ་མ་ད་ལྟ་ཇོར་ཇི་ཡའི་གི་ད་གྲོས་ཚོགས་ཀྱི་འོས་བསྡུ་དང་ད་ང་ཚོ་ད་སྲིད་བློན་གྱི་འོས་བསྡུ་དེ་འདྲ་འདྲ་བོ་ཅིག་གང་ལྟར་ཆགས་རེད་བ། འོ་དེར་སོང་གང་ལྟར་ད་དེ་གི་འོས་བསྡུ་དེ་ཇོར་ཇི་ཡའི་སྲིད་འཛིན་ངོས་ནས་ད་དེ་གང་ལྟར་དྲང་བདེན་བྱུང་མ་སོང་ལ་དེ་རིང་གང་ལྟར་ཁས་ལེན་ཅིག་གང་ལྟར་ཅིག་བྱེད་ཀྱི་ཡོད་མ་རེད་བ། འོ་དེ་འདྲའི་གང་ལྟར་བས་ད་གནས་སྟངས་ལ་གཞིགས་བྱས་གང་ལྟར་ཁ་སང་ཐོག་ནས་འགོ་ཚུགས་བྱས་ཨ་ནི་ཇོར་ཇི་ཡ་གང་ལྟར་ད་ཅིག་མི་མང་གི་ངོ་རྒོལ་ཤུགས་རྒྱས་སོང་། ཡང་ན་གང་ལྟར་དཀའ་ངལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱུང་དེ་བྱུང་ཡ་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་དེ་མི་མང་གི་དེ་རིང་གང་ལྟར་བས་ད་ཅིག་གང་ལྟར་ངོ་རྒོལ་རྒྱག་སྐབས་སུ་ཨ་ནི་དེ་ངོ་རྒོལ་དེ་ལ་ཕར་གང་ལྟར་ད་ཅིག་ཇོར་ཇི་ཡའི་གཞུང་ངོས་ནས་གང་ལྟར་བས་ད་ཅིག་གང་ལྟར་ངོ་རྒོལ་རྒྱག་མཁན་གྱི་དཀའ་ངལ་དེ་སེལ་ཚབ་ལ་ཨ་ནི་ཁོང་ཚོ་ད་དེང་སང་དེ་ལས་འདི་གང་ལྟར་ཞེད་སྣང་ཚ་ཅིག་ཁ་ཆ་ད་གང་ལྟར་ཇོར་ཇི་ཡ་ནས་རྒྱལ་ཁབ་དེ་ཕར་ད་ཅིག་ཡུ་རོབ་སྤྱི་མཐུན་ཚོགས་པ་ནང་འཛུལ་བའི་དེ་གང་ལྟར་བས་ཁོང་ཚོ་ཅིག་སྲིད་ཇུས་བཏིང་གི་བཟོ་ར་ཡང་མ་དེ་འདྲའི་གང་ལྟར་སྔོན་མ་གང་ལྟར་ད་གྲོས་འཆར་འདྲ་བོ་བྱས་ར་བ། འོ་དེ་གི་གྲོས་འཆར་དེ་ཨ་ནི་དེ་ད་ཅིག་ཆབ་སྲིད་ཚོགས་པ་དེ་རྩ་མེད་བཏང་ཤག་རྩ་མེད་ལ་མི་བྱེད་ད་གང་ལྟར་དེ་གང་ལྟར་རྩིས་མེད་འདྲ་བོ་ཞིག་གང་ལྟར་བཏང་ར་བ། འོ་དེ་འདྲ་བཏང་དེ་ད་གང་ལྟར་མདང་དགོང་ད་བས་དེ་ད་ངོ་རྒོལ་བྱས་ཏེ་ཤུགས་ཆེ་རུ་ཨ་ནི་ངོ་རྒོལ་གང་ལྟར་བས་ཛ་དྲག་རུ་ར་ཅིག་གང་ལྟར་ཅིག་འགྲོ་ར་བ། འོ་དེ་འདྲ་ཛ་དྲག་རུ་འགྲོ་བ་ལ་བརྟེན་བྱས་ད་དེ་ད་མདང་དགོང་དུ། ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ད་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ད་འདི་ཇོར་ཇི་ཡའི་ནང་དེར་ད་མི་མང་གྱེན་ལོག་བྱས་དེ་ལ་ཕར་ཡང་འགྲེལ་བཤད་ཀྱི་བཟོ་ར་ཡང་མ་དེ་ལ་གང་ལྟར་ཕར་ཁོ་ཡི་ད་གང་ལྟར་ག་ལོ་ད་ཅིག་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་ད་འདི་གང་ལྟར་ད་ལྟའི་ཆར་ཇོར་ཇི་ཡའི་ནང་དེར་མི་མང་གྱེན་ལོག་བྱས་ཏེ་ད་གང་ལྟར་ག་ལོ་ད་ག་མི་མང་གི་བས་དེ་ད་ག་ལོ་ད་ཅིག་དང་བླངས་ཀྱི་ཐོག་ནས་བྱེད་རྒྱུ་དེ་གལ་མ་ཡིན་པ་དེ་ལས་ལྡོག་སྟེ་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་གཡོ་ཇུས་འཁྲབ་མཁན་ཨ་འདི་རྒྱབ་ལོགས་གང་ལྟར་བས་ད་ཅིག་འཇིགས་སྐུལ་བྱེད་མཁན་དེ་ལ་ཡག་རེད་ལབ་ནས་དེ་གང་ལྟར་ཡང་བས་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་བྱས་ཙང་ད་དེ་དང་ཚོ་ཁ་ཚ་དེ་འཇིགས་སྐུལ་བྱེད་སྟངས་རྡོག་རྡོག་གང་ལྟར་སྔོན་མ་ད་ལྟ་2004འི་སྐབས་སུ་ད་ལྟ་ཡུཀ་རེན་ནང་དེར་ད་གང་ལྟར་བས་ཡང་ཅིག་མི་མང་ངོ་རྒོལ་བྱས་དེ་ཡང་ཁ་ལོ་ད་ཅིག་འགྱུར་བ་ཤུགས་ཆེ་བྱུང་ར། ད་དཔེར་ན་དེའི་སྐབས་སུ་ད་དེ་མི་མང་ངོ་རྒོལ་བྱས་དེ་མིན་ལ་དེ་ང་ཚོ་ད་ཁ་ཚ་དེ་ཡེ་ལོ་རེ་ཝོ་ལུ་ཤན་ལ་ད་གང་ལྟར་སེར་པོ་གི་དེ་གང་ལྟར་ད་ཅིག་གྱེན་ལངས་རོ་རོ་བ། འོ་དེ་འདྲའི་གང་ལྟར་བས་སྔོན་མ་གང་ལྟར་བས་གྱེན་ལངས་ཤུགས་ཆེ་བོ་བྱས་རོ་བ། འོ་དེ་གྱེན་ལངས་བྱུང་སྐབས་སུ་ཨ་ནི་མཐའ་མ་དེ་ལ་མི་མང་ངོས་ནས་ད་ལྟ་ཕར་ད་གང་ལྟར་ད་ད་ངས་ཡུཀ་རེན་ལ་ལ་ཡི་ད་གང་ལྟར་ད་དེ་ཕར་ར་ཤི་ཡ་ལ་དགའ་བོ་ཞིག་གང་ལྟར་སྲིད་འཛིན་ད་ལྟ་བས་ཁོང་ཚོ་ད་ཕྱིར་འབུད་བཟོ་བ་ཞིག་གང་ལྟར་བཏང་རོ་བ། འོ་དེ་འདྲ་བོ་ཞིག་གང་ལྟར་ད་ད་ལྟའི་ཆར་ཇོར་ཇི་ཡ་ནང་བྱེད་འདུག་ལ། རྡོག་རྡོག་བཤད་ན་གང་ལྟར་ད་ཅིག་ཇོར་ཇི་ཡ་ནང་ད་བས་ད་ཅིག་མི་མང་གྱེན་ལོག་བྱས་གང་ལྟར་མི་མང་བས་ངོ་རྒོལ་བྱས་རྒྱབ་ལོགས་ལ་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་གང་ལྟར་བས་ད་ཅིག་གཡོ་ཇུས་འཁྲབ་ཀྱི་ཡོད་བ། ཨ་ནི་ཁོང་ཚོ་གང་ལྟར་བས་ད་ཅིག་འཇིགས་སྐུལ་བྱེད་ཀྱི་རེད་ལ་དེ་འདྲ་ཡང་སྐྱོན་བརྗོད་དེ་འདྲ་གང་ལྟར་བས་ཡང་ཅིག་སྐད་ཆ་རོ་ད་ད་ངོ་ཐོག་ཁ་ཚ་དེ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ཅིག་བཤད་ཤག་དེ་ཤ་ཐིམ་ཡོང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ཕལ་ཆེར་ད་མདང་དགོང་ཐོག་ང་ཚོ་ཁ་ཟེར་དེ་ཨ་རི་གི་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སིན་དང་ད་དེ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་གཉིས་བར་ལ་དེ་གང་ལྟར་ཁ་པར་འདྲ་བཏང་བྱས་གྲོས་བསྡུར་འདྲ་བོ་ཅིག་བྱས། ད་དེ་ད་ལྟ་གྲོས་བསྡུར་བྱས་ནང་ལ་ད་ད་ལན་ད་ལྟ་ཁོ་གཉིས་ངོས་ནས་ད་ཁ་སང་དང་ཚོ་ར་ཤི་ཡ་དེ་གང་ལྟར་མཚོན་ཆ་གསར་པ་འདྲ་བོ་ཅིག་གང་ལྟར་བེད་སྤྱོད་ཅིག་བྱས་ཡང་མ་གང་ལྟར་བས་ད་ཚིག་ད་བྱ་རུ་བ། འོ་དེ་གི་མཚོན་ཆ་དེ་སྒང་ལ་ཨ་ནི་ཁོ་གཉིས་གང་ལྟར་བས་གྲོས་བསྡུར་མང་པོ་བྱས་སོང་། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་གི་མཚོན་ཆ་དེ་ལ་མ་འོངས་པ་གང་ལྟར་བས་ད་ཅིག་ཁ་གཏད་ཅིག་ག་འདྲ་བྱ་འདུག་ཡང་མ་དེ་གི་མཚོན་ཆ་དེ་ལ་གཞིགས་པའི་ཨ་ནི་གང་ལྟར་ད་ཅིག་ཨ་རི་དང་ཡུཀ་རེན་ཁོང་ཚོ་གང་ལྟར་བས་ད་ཅིག་འཆར་གཞི་གསར་པ་ག་རེ་ཅིག་བཏིང་གི་མིན་ག་ལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་ཡང་དེ་འདྲའི་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། དེ་ཤ་དེའི་མིང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཟེར་དེ་ད་གང་ལྟར་མདང་དགོང་དང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་ཛེ་ལན་སི་ཀི་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཚོའི་ངོས་ནས་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་དེ་ཕར་ད་ཅིག་ནེ་ཊོ་ནང་གང་ལྟར་ཅིག་བཅུག་དགོས་ཀྱི་བཟོ་ར་ཡང་མ་གང་ལྟར་ནེ་ཊོ་གི་ཚོགས་མི་བཟོ་དགོས་ཡོད་དེ་གང་ལྟར་བས་རེ་སྐུལ་མང་པོ་ཞེ་པོ་ཞིག་མདང་དགོང་ཐོག་གང་ལྟར་ཅིག་ཞུས་སོང་བ། འོ་ད་དེ་རེ་སྐུལ་ཞུས་པ་ནང་ལྟར་གྱི་ད་གང་ལྟར་ད་ཡོང་བཞིན་པའི་དེར་ཕལ་ཆེར་འདི་འདྲ་སོང་ན་ཡོང་བཞིན་པ་ད་ཉི་མ་སོང་ན་ལ་ད་ནེ་ཊོ་དེ་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་ཡོད་ཟེར་བ། འོ་དེ་གི་ཚོགས་འདུ་ལ་ད་ད་ལན་ནས་ཡུཀ་རེན་ནེ་ཊོ་ལ་བཅུག་པའི་སྒང་ལ་བས་ད་ཅིག་ད་རེ་བ་ཞིག་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཡུཀ་རེན་ཕྱི་སྲིད་བློན་ཆེན་གང་ལྟར་ད་ཅིག་རྒྱག་གི་ཟེར། ད་གང་ལྟར་དེ་འདྲའི་རེ་བ་རྒྱག་གི་ན་ད་གང་ལྟར་ད་ལན་གི་ཚོགས་འདུ་ལ་ནེ་ཊོ་ངོས་ནས་ཡུཀ་རེན་ནེ་ཊོ་གི་ཚོགས་མི་བཟོ་ཐུབ་པའི་ད་གང་ལྟར་ཡོང་མི་སྲིད་པ་རེད། ཏོག་ཏོག་ཡོང་མི་སྲིད་པ་ཡང་མ་གང་ལྟར་ད་དེ་བས་དེ་ཞེ་པོ་ཅིག་ཁག་པོ་རེད་ལ་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་ཞིག་ནས་དེ་འདྲ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་རུ་བ། འོ་དེ་འདྲའི་གནས་ཚུལ་ལ་བརྟེན་བྱས་ད་དེ་འདྲ་མདང་དགོང་དུ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ངོས་ནས་ཨ་ནི་ཕར་གང་ལྟར་ད་ནེ་ཊོ་ལ་གང་ལྟར་སྐྱོན་བརྗོད་བཟོ་ར་ཞེ་པོ་ཅིག་གང་ལྟར་ཅིག་ཕྱི་དེ་གི་སྐྱོན་བརྗོད་རྡོག་རྡོག་གང་ལྟར་ད་ག་ཟེར་དེ་སྔོན་མ་ད་གང་ལྟར་ ཨ་རི་དང་ར་ཤི་ཡ་དེ་ཚོ་ངོས་ནས་གང་ལྟར་ཕར་ད་ཅིག་ཡུཀ་རེན་ལ་གང་ལྟར་ཅིག་ཁས་ལེན་བཟོ་འདྲ་བྱས་མ་གང་ལྟར་ཕར་ཅིག་ཁས་ལེན་བྱས་རྗེས་གང་ལྟར་ད་བདེ་སྲུང་དེ་འདྲ་ཁས་ལེན་འདྲ་བོ་བྱས་རྗེས་ཨ་ནི་ཡུཀ་རེན་དེ་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་ཚང་མ་གང་ལྟར་མེད་པ་འདྲ་བོ་ཅིག་གང་ལྟར་ཅིག་ཟེར་བ། འོ་དེ་ན་ད་གང་ལྟར་སྔོན་མ་གང་ལྟར་ད་ཅིག་མགོ་སྐོར་བཟོ་འདྲ་ཡུཀ་རེན་བཏང་རེད་བ། འོ་དེ་འདྲ་བོ་གང་ལྟར་ད་ལྟའི་ཆ་ལ་རྦད་དེ་བཏང་ན་ཡག་པོ་གང་ཡང་ཡོད་མ་རེད་ཟེར་ལས་ལྡོག་སྟེ་གང་ལྟར་ད་ཅིག་ཡུཀ་རེན་དེ་ནེ་ཊོ་ནང་གང་ལྟར་གང་མགྱོགས་མགྱོགས་གང་ལྟར་ཅིག་གང་ལྟར་ཡུཀ་རེན་དེ་གང་ལྟར་གང་མགྱོགས་མགྱོགས་གང་ལྟར་ད་ནེ་ཊོ་གི་ཚོགས་མི་བཟོ་གི་ཡོད། དེ་རིང་གང་ལྟར་ཁོ་རང་གི་རེ་སྐུལ་ཙམ་མ་ཡིན་པ་གང་ལྟར་ག་ཚོད་དེ་ཆོག་མ་ཐུབ་ན་འདི་གང་ལྟར་ད་ཅིག་ནེ་ཊོ་གི་འགྲིག་མེད་དེ་གང་ལྟར་ཕར་སྐྱོན་བརྗོད་བཟོ་འདྲ་ཅིག་བྱས་ཤག་དེ་ཕྱི་ད་ཐེངས་འདི་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་ཐོག་ཕར་ང་ཚོ་ཚེས་2ཀྱི་ཉིན་ཚོ་ལ་ད་དབྱིན་ཇི་གི་དེ་རེད་ད་ཅིག་སྲིད་བློན་དེ་ད་ཀའི་སི་ཊར་མར་ལབ་པ། འོ་ཁོ་གི་ནས་ད་ལྟ་འདི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་འདི་གང་ལྟར་ད་ལྟ་གི་སྲིད་ལ་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ནེ་ཊོ་གི་ནས་ཕར་ད་ཡུཀ་རེན་ནང་ད་ཅིག་རྒྱབ་སྐྱོར་ཅིག་གང་ལྟར་བྱེད་ར་བ། འོ་དེ་གི་རྒྱབ་སྐྱོར་དེ་གང་ལྟར་རྦད་དེ་ཡིན་གཅིག་མིན་གཅིག་གང་ལྟར་དམག་ས་ནང་ད་རྒྱལ་ཁ་ཅིག་ཐོབ་པའི་བྱུང་ད་བྱེད་རྒྱུ་དེ་གལ་མ་ཡིན་པ་དེ་ལས་ལྡོག་སྟེ་གང་ལྟར་རྦད་ད་གལ་ཆེ་ཅིག་མ་འོངས་པ་ཡུཀ་རེན་དང་ར་ཤི་ཡ་གཉིས་ནང་རྦད་དེ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ཡུཀ་རེན་ལ་གང་ལྟར་རྦད་ད་ཅིག་ཏིག་ཙམ་ད་གང་ལྟར་ཁེ་བཟང་མང་ར་ཨ་ནི་ཡུཀ་རེན་ལ་རྦད་ཏིག་ཙམ་གང་ལྟར་གོ་སྐབས་མང་ང་ཞིག་རག་ཞིག་ད་ཅིག་བྱེད་རྒྱུ་འདྲ་བོ་ཞིག་རེད་ལབ་དེ་གང་ལྟར་ཁོ་རང་རྦད་བསམ་ཚུལ་བཤད། ཨ་ནི་དེ་འདྲའི་བསམ་ཚུལ་བཤད་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་དཀའ་ངལ་སེལ་གང་ལྟར་ཐབས་ལམ་ཡག་ཤོས་དེ་ཞི་བའི་ཐོག་ནས་གང་ལྟར་ད་ཅིག་གྲོས་བསྡུར་བྱེད་དགོས་བྱེད་དགོས་དེ་རེད་ལབ་དེ་གང་ལྟར་ཁོ་རང་རྦད་བསམ་ཚུལ་བཤད་རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་དམག་ས་ནང་གང་ལྟར་ད་གནས་ཚུལ་དེ་ཐག་གཅོད་ཐུབ་མེད་བཟོ་འདྲ་ཡང་མ་གང་ལྟར་ད་ཅིག་དམག་སའི་ནང་ནས་ཨ་ནི་ཡུཀ་རེན་གང་ལྟར་ཅིག་རྒྱལ་ཁ་ཐོབ་པའི་གང་ལྟར་ཁག་པོ་བཟོ་འདྲ་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་རྦད་རྣམ་འགྱུར་བཟོ་འདྲ་ཅིག་བསྟན་ཤག་དེ་ཕྱི་ཐེངས་འདི་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཐོག་ད་འདི་ང་ཚོ་ག་ཟེར་དེ། ད་གང་ལྟར་ད་ལན་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ཨ་ནི་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་དང་ད་དེ་པེ་ལེ་སི་ཐན་གང་ལྟར་ད་ཅིག་ད་རྙོག་དྲ་གང་ལྟར་དམག་དང་མང་པོ་གང་ཞེ་བོ་ཅིག་གང་ལྟར་ཅིག་ལངས་རོགས། འོ་དེ་ལངས་ལ་བརྟེན་བྱས་ཨ་ནི་དེ་གང་ལྟར་རྙོག་དྲ་ནང་ལ་མི་མང་མང་པོ་གི་སྲོག་ཤོར་རེད། མི་མང་མང་པོ་ལ་གང་ལྟར་བས་ད་ཅིག་དཀའ་ངལ་མང་པོ་ཞེ་བོ་ཅིག་གང་ལྟར་ཅིག་འཕྲད་རེད་བ། འོ་དེ་རིགས་དཀའ་ངལ་འཕྲད་པ་ལ་བརྟེན་བྱས་ད་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཁང་དེ་ངོས་ནས། ད་ལྟ་ང་ཚོ་ག་ཚོད་དེ་འཛམ་གླིང་རྒྱལ་སྤྱི་གི་དེ་འདྲའི་ཁྲིམས་ཁང་ཅིག་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ལྟ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་གང་ལྟར་བར་ད་ཅིག་གང་ལྟར་ཁོ་གཉིས་གང་ལྟར་ད་ཅིག་འཇུ་བཟུང་བྱེད་དགོས་དེ་འདྲ་གང་ལྟར་བས་བཀའ་འདྲ་བོ་ཞིག་གང་ལྟར་ཅིག་བཏང་རེད་བ། འོ་དེ་འདྲ་གང་ལྟར་བཀའ་བཏང་སྐབས་སུ་ཨ་ནི་ཁོང་ཚོ་ངོས་ནས་ཨ་ནི་དེའི་བཀའ་དེ་བརྩི་ཚབ་ལ་ཨ་ནི་ཕར་ད་དེ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཁང་དེ་ལ་ཕར་ད་སྡིགས་ར་བཟོ་འདྲ་བཏང་གི་འདུག་བ། ད་དེ་བར་ང་ཚོ་ཁ་ཟེར་དེ་ད་པུ་ཏིན་ཟིན་མེད་བཀའ་བཏང་ཚར་རྗེས་ལ་ད་དེ་གི་ཁྲིམས་ཁང་ནང་ལ་ཡོད་རྒྱུ་དེ་ཡང་ལས་བྱེད་ཅིག་ར་ཤི་ཡའི་གཞུང་གིས་ཟིན་མེད་ཡིན་པའི་དེ་འདྲ་གང་ལྟར་བས་བཀའ་བཏང་རེད་བ། ཨ་ནི་དེ་བཀའ་དེ་ཙམ་མ་ཡིན་པ་ད་ཁ་སང་དང་ཚོ་ཁ་ཟེར་དེ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ཟིན་མེད་བཀའ་བཏང་ཚར་རྗེས་ལ་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་གྲོས་ཚོགས་ཚོགས་མི་མང་པོ་ངོས་ནས་ཨ་ནི་འདི་གི་ཁྲིམས་ཁང་དེ་ལ་དཔལ་འབྱོར་གྱི་ཉེས་པ་བཏང་དགོས་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་སོང་བ། འོ་དེ་འདྲ་སླེབས་པ་ལ་བརྟེན་བྱས་ད་ད་ལྟ་ཟེར་ལ་ཨ་ནི་དེ་གི་ཁྲིམས་ཁང་དེ་རྦད་དེ་ད་ཅིག་གནས་ཐུབ་མ་ཐུབ་སྒང་ལ་ད་བས་དཀའ་ངལ་འཕྲད་འདུག་རྡོག་རྡོག་བཤད་ན་ད་དེ་གི་ཁྲིམས་ཁང་དེ་ལ་གང་ལྟར་བརྩི་མཁན་ཞེ་དྲག་མི་འདུག་ཨ་ནི་བརྩི་མཁན་མེད་པ་ཙམ་མ་ཡིན་པ་དེ་ལ་གང་ལྟར་བས་སྡིགས་ར་དང་ཉེན་བརྡ་བཏང་མཁན་དེ་ལ་གང་ལྟར་ཅིག་ཡོང་གི་འདུག་ར། འོ་དེར་སོང་ཙང་དེ་གི་ཁྲིམས་ཁང་དེ་གང་ལྟར་ད་ཅིག་ངའི་གནས་ཚུལ་གང་ལྟར་བས་ད་ཅིག་རྒྱལ་སྤྱིའི་གི་ཁྲིམས་ཁང་ནང་ལྟར་གི་ལས་ཀ་ཅིག་བྱེད་ཐུབ་མེད་བཟོ་འདྲ་ཡང་མ་དེ་འདྲ་ཞིག་མ་འོངས་པ་མུ་མཐུད་བྱེད་ཐུབ་པའི་གང་ལྟར་བས་ད་ཅིག་བྱེད་ཐུབ་པའི་གང་ལྟར་ཉེན་ཁ་ཞེ་པོ་ཞིག་སླེབས་ཀྱི་འདུག་ལ་དེ་འདྲ་གང་ལྟར་ཡང་བས་བསམ་ཚུལ་ཞིག་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་དེ་རུ་བ། འོ་དེ་ཚོ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད། ད་ལྟ་ཟེར་ལ་ད་སྤྱིར་བཏང་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་ཁང་བཟོ་འདྲ་རྒྱལ་སྤྱིའི་གི་ཚོགས་པ་བཟོ་འདྲ་ཨ་ནི་རྒྱལ་སྤྱིའི་དེ་རིང་གང་ལྟར་ད་གང་ལྟར་བས་དེའི་ཁྲིམས་སོགས་མང་པོ་ཞེ་པོ་ཞིག་ཡར་དེ་ད་གང་ལྟར་དེ་ཚོ་གནད་འགག་ལ་ཐུག་སྐབས་སུ་ད་དེ་ཚོ་གས་ཁུ་བྱེད་ཐུབ་ཡོད་མ་གང་ལྟར་ཚང་མ་གང་ལྟར་ད་བས་སྒོ་བརྒྱབ་པ་དེ་འདྲས་གང་ལྟར་བས་གནས་སྟངས་རེད་བ། འོ་ད་རྡོག་རྡོག་གང་ལྟར་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྲོ་སྟངས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འཕོ་འགྱུར་ལ་ད་དེ་འདྲ་འདྲ་བོ་ཞིག་འགྲོ་དེ་ཡར་ད་གང་ལྟར་མཐའ་མ་ད་སོ་སོ་རང་གིས་ཅིག་མ་བྱས་སོ་སོ་རང་གིས་ཅིག་བྱེད་མ་ཐུབ་པ་ན། ད་གང་ལྟར་ག་དུས་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་མགོ་སྐོར་ལ་ཚུད་འགྲོ་བཟོ་འདྲ་ཨ་ནི་ག་དུས་ནས་གང་ལྟར་ད་ཅིག་གཞན་གྱི་ཁ་ལོ་ད་ང་ཚོ་གཡོ་སྒྱུ་ལ་ཚུད་འགྲོ་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་དེ་བྱས་ད་དེ་མ་ཚོ་ཁ་ཟེར་དེ་དེ་འདྲ་མཐའ་མ་ཚོ་ང་ཚོ་ཁ་ཟེར་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་གང་ལྟར་ད་མདང་དགོང་དང་ཚོ་ཁ་ཟེར་དེ་ད་འཇར་མ་ནི་གི་ཕྱི་སྲིད་བློན་ཆེན་དེ་ད་ཨ་ན་ལ་བེ་བར་ལབ་མཁན་དེ་ག་ནས་ཕར་ད་ཅིག་རྒྱ་ནག་ལ་སྐྱོན་བརྗོད་ཞེ་པོ་ཅིག་ད་དེ་སྐྱོན་བརྗོད་ད་རྡོག་རྡོག་གང་ལྟར། ད་ལྟ་ཟེར་ལ་ད་ལྟ་རྒྱ་ནག་གི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་མཚོན་ཆ་དང་རོགས་སྐྱོར་ཞེ་པོ་བྱས་ལ་བརྟེན་བྱས་ག་ད་ཡུ་རོབ་ནང་ལ་བས་ད་ཅིག་བདེ་སྲུང་ཐོག་ནས་ཞེ་པོ་དཀའ་ངལ་འཕྲད་སོང་ན་ག་ད་བས་ད་རྙོག་དྲ་མང་པོ་ཞེ་པོ་ཞིག་ལངས་ཀྱི་འདུག་དེ་རིང་ག་ད་མོ་རང་གིས་ད་སྐྱོན་བརྗོད་ཅིག་ག་ད་མདང་དགོང་ཐོག་རྒྱ་ནག་ལ་ཅིག་བྱས་རོགས་འོ་དེ་སྐྱོན་བརྗོད་དེ་ད་ཕར་རྒྱ་ནག་ལ་བྱས་ཙམ་མ་ཡིན་པ་ད་དེ་རིང་ད་མོ་རང་གིས་ད་ཕར་ཡང་ར་ཤི་ཡ་ལ་ག་ད་སྐྱོན་བརྗོད་ཞེ་པོ་བྱས་ད་དེ་གི་སྐྱོན་བརྗོད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་ཡང་མ་གང་ལྟར་ད་ཅིག་ཡུ་རོབ་ཀྱི་རྙོག་དྲ་ནང་ལ་ཨ་ནི་ཨེ་ཤི་ཡ་ད་གང་ལྟར་ཚུར་མཉམ་དུ་ཁྲིད་སོང་ར་ཡང་མ་དེ་གི་རྙོག་དྲ་ནང་གང་ལྟར་ཨེ་ཤི་ཡ་ད་གང་ལྟར་ད་ཅིག་བས་གང་ལྟར་ད་ཅིག་བླུག་ཡས་དེར་ཐབས་ཤེས་བྱེད་ཀྱི་འདུག་ལ་འདི་རེད་གང་ལྟར་མོ་རང་གིས་ད་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཏེ་ད་འདི་ད་གང་ལྟར་བས་བླུག་ཡས་ཐབས་ཤེས་བྱེད་སྟངས་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་བྱང་ཀོ་རི་ཡའི་དམག་མི་བེད་སྤྱོད་བྱས་ ཨ་ནི་བྱང་ཀོ་རི་ཡའི་དམག་མི་བེད་སྤྱོད་བྱས་ཙམ་མ་ཡིན་པ། ད་རྒྱ་ནག་གི་ཟེར་རྒྱུ་དེ་རེད། ད་མི་མེད་གནམ་གྲུ་མང་པོ་ཞེ་པོ་ཞིག་ད་བེད་སྤྱོད་བྱེད་རོགས། འོ་དེ་འདྲའི་ག་ད་གནས་སྟངས་མང་པོ་ཞིག་བརྟེན་བྱས་ད་ག་ད་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ཡུ་རོབ་ཀྱི་དམག་ནང་ལ་ཨ་ནི་ཨེ་ཤི་ཡ་དང་ག་ད་མཉམ་དུ་ག་ད་ཅིག་བཅུག་ཡས་སོ་ཡང་མ་ག་ད་ཁྲིད་ཡས་ཐབས་ཤེས་བྱེད་འདུག་ལ། འདི་འདྲའི་ག་ད་མོ་རང་ཡང་སྐྱོན་བརྗོད་འདྲ་བོ་ཅིག་བྱས་ཤག་དེ་བྱས་ད་དེ་མི་འདུག་ག་ཚོ་ག་ཚོད་དེ་དུང་དེ་ད་ལ་མཐའ་མ་ད་གནས་ཚུལ་ཅིག་ལྷག་ཤག་ད་འདི་ཁ་སང་ད་དེ་ད་ག་ད་ད་ལྟ་ཟེར་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ག་ད་བས་ད་ཅིག་དཀའ་ངལ་ཞེ་པོ་འཕྲད་སོང་ར། ཡང་མ་ག་ད་པུ་ཏིན་ལ་ག་ད་བས་ད་ཅིག་ག་ལ་བས་དེ་ཉེན་ཁ་ཞེ་པོ་ཞིག་སླེབས་ཀྱི་ཡོད། ཡང་དེ་འདྲའི་ག་ད་བས་ད་ཅིག་གླེང་སློང་བྱེད་མཁན་ག་ད་ལྟའི་ཆར་ཅིག་ཡོང་ད་དེ་ཡང་རྡོག་རྡོག་ག་ད་པུ་ཏིན་ལ་དཀའ་ངལ་འཕྲད་དང་རྡོག་རྡོག་བྱས་ན་ད་དང་པོ་དེ་ལ། ག་ད་བས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་རྒྱལ་ཁ་ཞིག་ལམ་སང་ཐོབ་ཀྱི་མི་འདུག་ག་ད་བས་ད་ཅིག་སྤྱི་བཏང་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་ད་ག་ད་པུ་ཏིན་ཁོ་རང་གི་བསམ་པ་ནང་ཅིག་ག་ད་བས་ཐོབ་པའི་དུས་ག་ད་ཁག་པོ་ཆགས་ཀྱི་འདུག་ཨ་ནི་དེ་ཐོབ་པའི་ཚབ་ལ་ག་ད་མཚམས་མཚམས་བས་དེ་གྱོང་རོགས་ཡ་དེ་རེད། ག་ད་བས་ཉེན་ཁ་ཞིག་ག་ད་ཅིག་ལས་རོགས་དེ་ཉེན་ཁ་ཙམ་མ་ཡིན་པ་ད་དཔེར་ན་ང་ཚོ་ཁ་ཚ་དེ། ད་ལི་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་མཚོ་ནག་པོ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་མཚོ་དམག་ལ་དཀའ་ངལ་མང་པོ་འཕྲད་སོང་ར། མཚོ་དམག་ལ་ད་བས་ད་ཅིག་ཉེན་ཁ་མང་པོ་སླེབས་སོང་ཨ། འདི་གི་ཉེན་ཁ་ལ་བརྟེན་ད་གང་ད་མ་འོངས་པ་ད་གང་ད་དེ་འགྲོ་གང་ད་བས་ད་ཅིག་ཉེན་ཁ་འཕྲད་ཡ་དེ་གང་ད་ཅིག་འགོ་བཙུགས་རྒྱུ་རོགས་གང་ད་ཅིག་ཆགས་ར་བ། འོ་དེ་ཆགས་ནང་ད་གི་ད་ད་ལྟའི་ཆར་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་མཚོ་དམག་གང་ད་བས་དཀའ་ངལ་འཕྲད་སོང་ར། ཨ་ནི་དཀའ་ངལ་འཕྲད་ཙམ་མ་གང་ད་བས་ད་གྱོང་ཞེ་པོ་ཅིག་རག་ཡོང་གི་འདུག་བ། ད་དེ་བས་རང་ཚོ་ཁ་ཚ་དེ་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེར་ད། མི་མང་གྱེན་ལོག་ཚོགས་པ་ངོས་ནས་ད་ལྟ་སི་རི་ཡའི་གྲོང་ཁྱེར་དེ་འདྲ་ཧ་མ་སི་ལ་ཉེ་ཟ་ཡས་གང་ལྟར་ཉེན་ཁ་ཞེ་པོ་ཅིག་གང་ལྟར་ཅིག་སླེབས་འདུག་ཨ་ནི་གལ་སྲིད་ད་ལྟ་གྲོང་ཁྱེར་ཧ་མ་སི་ཟ་ཚར་ན་དེའི་སྐབས་སུ་སི་རི་ཡའི་དེར་ད་ཅིག་མཚོ་དམག་ག་སི་རི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་མཚོ་དམག་གང་ལྟར་བས་དཀའ་ངལ་མང་པོ་འཕྲད་སོང་ར། ཨེ་མ་གང་ལྟར་ཉེན་ཁ་དེ་གང་ལྟར་རྒྱ་རྒྱ་རྒྱ་སླེབས་རོགས། འོ་དེར་སོང་ཙང་ཨ་ནི་གང་ལྟར་བས་ད་ཅིག་ར་ཤི་ཡའི་མཚོ་དམག་བས་གང་ལྟར་ད་དཀའ་ངལ་བས་གང་ལྟར་ཅིག་གྱོང་ཅིག་རག་གི་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་དང་པོ་དེ་ལ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེར་ར་ཤི་ཡའི་མཚོ་དམག་ལ་གང་ལྟར་བས་དཀའ་ངལ་འཕྲད། ཨ་ནི་དེ་མ་ཚད་ང་ཚོ་ཁ་ཚ་དེ་ད་ལྟ་མེ་ཌི་ཊེ་རེ་ནི་ཡན་མཚོ་ནང་ལ་ཡོད་རྒྱུ་དེར་ད་ར་ཤི་ཡའི་མཚོ་དམག་ལ་གང་ལྟར་བས་ཉེན་ཁ་ཅིག་སླེབས་འདུག་བ། ཨ་ནི་དེ་མ་ཚད་ང་ཚོ་དཔེར་ན་ཁ་ཚ་དེ་ད་སྦལ་ཏིག་མཚོ་ནང་ལ་ཡོད་རྒྱུ་དེ་ཡང་དེ་འདྲས་སྦལ་ཏིག་མཚོ་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་མཚོ་དམག་ལ་གང་ལྟར་བས་དཀའ་ངལ་འཕྲད་ཀྱི་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་སྦལ་ཏིག་མཚོ་ནང་ལ་ཡ་ཤི་ལ་རྡོག་རྡོག་ད་ལྟ་སྦལ་ཏིག་ནང་ལ་ཡོད་རྒྱུ་གི་ད་རྒྱལ་ཁབ་ཚང་མ་ནེ་ཊོ་གི་ཚོགས་མི་ཆགས་རུ་བ། ད་དེ་གི་ཚོགས་མི་ཆགས་ཡ་ན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་རྗེས་ནས་ཆགས་རུ་བ། ད་སྤྱིར་བཏང་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་སྔོན་ལ་ད་སྦལ་ཏིག་མཚོ་ནང་ལ་ཡོད་རྒྱུ་དེ་རེད། ད་ཧྥིན་ལན་དང་སུའི་ཏན་ཚང་མ་ནེ་ཊོ་གི་ཚོགས་མི་མ་རེད་བ། ཁོང་ཚོ་དཀྱིལ་མ་ལ་དེ་ནས་རྒྱལ་ཁབ་རེད་བ། ད་ཡིན་ན་ར་ཤི་ཡ་ཡུཀ་རེན་དམག་ཤོར་ཚར་རྗེས་ལ་ཁོ་གཉིས་ཆ་ནེ་ཊོ་ལ་འཛུལ་རུ་བ། འོ་དེར་སོང་ཙང་སྦལ་ཏིག་ལ་ཉེ་མཚོ་དེ་ད་ནེ་ཊོ་གི་མཚོ་རུ་ཆགས་རུ་བ། དེ་འདྲ་སོང་ཙང་ད་སྦལ་ཏིག་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་མཚོ་དམག་ལ་ཕར་གྱོང་ག་ཚོད་རག་སྦལ་ཏིག་ནང་ལ་ཡོད་རྒྱུ་ར་ཤི་ཡའི་མཚོ་དམག་ཙམ་མ་ཡིན་པ་སྦལ་ཏིག་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་ས་ཁུལ་དེ་ད་ཀ་ལི་ནིན་གྷ་རཌ་ལ་ཉེ་དེ་ལ་ཉེན་ཁ་ག་ཚོད་སླེབས་ཚར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ཕྱོགས་ཡོངས་ནས་ད་གང་ལྟར་པུ་ཏིན་ལ་དཀའ་ངལ་པུ་ཏིན་ལ་ད་ཉེན་ཁ་འཕྲད་དེ་རེད། དེ་ཚོ་འདྲ་བོ་རེད་ལ། ད་རྡོག་རྡོག་བཤད་ན་གང་ལྟར་ར་ཤི་ཡའི་མཚོ་དམག་གི་ལྟེ་གནས་གལ་ཆེ་གསུམ་ལ་ད་ཉེན་ཁ་སླེབས་ཚར་བཞག་ལ། ད་སྦལ་ཏིག་མཚོ་ནང་ལ་ཡོད་རྒྱུ་གི་མཚོ་དམག་གི་ལྟེ་གནས། མཚོ་ནག་པོ་ནང་ཡོད་རྒྱུ་མཚོ་དམག་གི་ལྟེ་གནས། མེ་ཌི་ཊེ་རེ་ནི་ཡན་མཚོ་ནང་ལ་ཡོད་རྒྱུ་མཚོ་དམག་ལྟེ་གནས་གང་ལྟར་ད་ཉེན་ཁ་ཅིག་གང་ལྟར་སླེབས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་པུ་ཏིན་ངོས་ནས་འཆར་གཞི་གསར་བ་དང་ཐབས་ཇུས་དེ་ཚོ་གང་ལྟར་ད་ཅིག་དམིགས་བསལ་ཅིག་བཏིང་མ་ཐུབ་ན་ད་ཉེན་ཁ་ཞིག་སླེབས་བཞག་ལ། འདི་འདྲའི་གང་ལྟར་ཡང་ཕར་བསམ་ཚུལ་བྱེད་མཁན་ཅིག་ཡོང་དང་འདི་གི་བསམ་ཚུལ་ཡང་ད་ག་སེ་ཡང་འུར་རྒྱབ་རྒྱུ་དེ་འདྲ་གང་ཡང་མ་རེད། ཡང་འདི་གི་བསམ་ཚུལ་གང་ཚོ་ད་གང་ཟེར་དེ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཡང་མིན་ན་དམག་དཔོན་ཟུར་པ་དེ་གང་ལྟར་ད་བཤད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་དུ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ལ། ད་དེ་གང་ལྟར་ད་ད་ལྟའི་ཆ་ལ་དཔེ་དང་ཚོ་འགྲོ་དང་འགྲོ་བཞིན་པ་དེ་ད་ཅིག་སི་རི་ཡ་དེར་ད་ཅིག་ནང་འཁྲུག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་དང་ཚོ་དེ་ཁ་ས་ད་སི་རི་ཡ་དེར་ད་ནང་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་དེ་ག་རེ་ལ། ད་དེ་གང་ལྟར་ད་མདང་དགོང་དང་ཚོ་ཁ་ས་དེ་ད་སི་རི་ཡ་དེར་ད་ཅིག་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་སི་རི་ཡའི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཨལ་པོ་ལ་ཉེ་གང་ལྟར་ད་ཅིག་ས་ཚར་བ། འོ་ད་དེ་ས་ཚར་རྗེས་ད་ད་ལྟའི་ཆར་ཨལ་པོ་གི་རྗེས་ལ་ཨལ་པོ་གི་འོག་ཏུ་ལ་རྒྱུ་དེ་རེད། ད་འོག་ལ་རྒྱུ་དེ་རེད། ད་ཅིག་ཨི་རེ་ཁ་ས་དེ་སི་རི་ཡའི་གྲོང་ཁྱེར་ད་ཧ་མ་སི་ད་ཟ་ཡས་ག་ལ་གང་ལྟར་ཁོ་ཚོ་ཕར་ཐབས་ཤེས་བྱས་སོང་ར། ཡང་མ་དེ་གང་ལྟར་ཕར་ད་ཅིག་ཟ་ཡས་ག་ལ་གང་ལྟར་ཁོ་ཚོ་ཕར་ད་ཅིག་སླེབས་དགོས་སོང་། ཡང་མ་གང་ལྟར་ཕར་ད་ཅིག་བཙན་འཛུལ་བྱས་དེ་རེད། གང་ལྟར་ཕར་གནས་ཚུལ་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་ད་ལྟའི་ཆར་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ཨ་ནི་དེ་གི་གྲོང་ཁྱེར་ཧ་མ་སི་གང་ཕར་ཟ་ག་སླེབས་པ་ནང་ད་ཡི་གང་ལྟར་ད་ཅིག་ད་ལྟའི་ཆར་སི་རི་ཡ་དེ་རེད། གང་ཚོ་ཁ་ས་དེ་གཞུང་གི་དམག་མི་ཡང་ད་གང་ལྟར་ད་དེ་གྲོང་ཁྱེར་ཧ་མ་སི་གང་ལྟར་ད་སྲུང་སྐྱོབ་བྱེད་ག་འགྲོ་གི་ཡོད་དེ་རེད། གང་ལྟར་ཕར་གནས་ཚུལ་ཨ་ནི་ཕར་ད་ཁོ་ཚོ་ཕར་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་ཁོ་ཚོ་ངོས་ནས་གྲོང་ཁྱེར་ཧ་མ་སི་གང་ལྟར་རྦད་དེ་ད་མཐའ་སྐོར་བྱས་གང་ལྟར་དེ་དེའི་ནང་ལ་དེ་རེད། ད་ཅིག་མི་མང་གྱེན་ལོག་ཚོགས་པ་བཏང་ཡ་མ་ཡིན་པ་ཨ་ནི་བཏང་ཡ་ཙམ་མ་ཡིན་པ་བཏང་མིན་པ་ཙམ་མ་ཡིན་པ་གང་ལྟར་ཁོ་ཚོ་དེ་ནི་ཕར་ཨ་ནི་དེ་ནི་ཕར་ཙམ་མ་ཡིན་པ་ད་གང་ལྟར། ད་མི་མང་གྱེན་ལོག་ཚོགས་པ་གི་ཟ་རྒྱུ་དེར་ད་ཅིག་སི་རི་ཡའི་གྲོང་ཁྱེར་ཆེ་ཤོས་གཉིས་པ་ཨལ་པོ་ཡང་གང་ལྟར་ཁོང་ཚོ་ད་ཚུར་ལེན་ཡིན་པའི་དེ་རིང་གང་ལྟར་བས་ཡང་གསལ་བསྒྲགས་བཟོ་ར། ཨ་ནི་དེ་རིང་གང་ལྟར་བས་ད་ཅིག་ཁོང་ཚོ་ཡི་གང་ལྟར་སྐད་ཆ་དེ་རིང་གང་ལྟར་ཅིག་བཤད་རུང་ད་དེའི་སྐད་ཆ་རྡོག་རྡོག་གང་ལྟར་ད་ཅིག་སི་རི་ཡའི་དམག་མི་གང་ལྟར་བས་འགོ་ཁྲིད་མཁན་དེ་གང་ལྟར་ད་ཅིག་ སི་རི་ཡ་གཞུང་གི་གང་ལྟར་དམག་དཔོན་བྱས་དེ་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་ཨ་ནི་ད་དེ་འདུག་གང་ལྟར་ད་ལྟའི་ཆར་སི་རི་ཡའི་དམག་མི་ངོས་ནས་གང་ལྟར་བས་ད་ཅིག་གྲོང་ཁྱེར་ཧ་མ་སྲུང་སྐྱོབ་བྱས་ཙམ། ཧ་མ་སྲུང་སྐྱོབ་བྱས་གང་ལྟར་བས་ད་ཅིག་གྲ་སྒྲིག་བྱས་ཙམ་མ་ཡིན་པ། ཨ་ནི་ད་སི་རི་ཡ་གཞུང་གི་ད་མཁའ་དམག་དང་ཨ་ནི་ད་དེ་ར་ཤི་ཡའི་མཁའ་དམག་གཉིས་ཀ་ད་གང་ལྟར་མུ་མཐུད་གང་ལྟར་བས་ད་ཅིག་ད་ག་ཟེར་དེ་མི་མང་གྱེན་ལོག་ཚོགས་པ་གི་ད་དམག་སྒར་གལ་ཆེ་བོ་ཡང་མ་གང་ལྟར་ཁོང་ཚོ་དེར་ད་ལྟེ་གནས་རྫོང་ད་གཏོར་སྐྱོན་མུ་མཐུད་བཏང་ཡོད། དེ་འདྲ་གང་ལྟར་བས་གནས་ཚུལ་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཕར་ད་སི་རི་ཡ་ལ་རོགས་པ་བྱས་ཙམ་མ་ཡིན་པ། ཨ་ནི་ཨི་རན་ངོས་ནས་ད་གང་ལྟར་ཕར་ད་ཅིག་སི་རི་ཡ་ལ་གང་ལྟར་རོགས་པ་བྱས་གང་ལྟར་ཅིག་འགོ་བཙུགས་ཟེར། ད་དེ་འགོ་བཙུགས་སྟངས་རྡོག་རྡོག་གང་ལྟར་དེ་ག་ཟེར་དེ་ད་སི་རི་ཡའི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་ཨི་རག་གི་ནང་ལ་ད་ཨི་རན་གྱི་གཞུང་ལ་ཕར་གང་ལྟར་དགའ་བོ་བྱས་ནས་ཡང་མ་ཨི་རན་གཞུང་གི་སྲས་བྱ་རྒྱུ་དེ་རེད། གང་ལྟར་བས་ཡང་དམག་མི་ཚོགས་པ་ཞེ་པོ་དང་ད་ཤི་ཡ་གི་དམག་མི་ཚོགས་པ་མང་པོ་རེད་བ། འོ་དེ་འདྲའི་གང་ལྟར་དམག་མི་ཚོགས་པ་ག་ལ་གང་འཚམ་ཅིག་ད་སི་རི་ཡའི་ནང་ད་འགྲོ་ཚར་ཡོད། དེ་འདྲ་གང་ལྟར་བས་གནས་ཚུལ་དེ་ད་དེ་གང་ལྟར་འགྲོ་ཡ་ད་རྡོག་རྡོག་གང་ལྟར་ད་སི་རི་ཡའི་གཞུང་གི་དམག་མི་དང་ཨ་ནི་ཁོང་ཚོ་མཉམ་རུབ་ཀྱི་ཐོག་ནས་ད་མི་མང་གྱེན་ལོག་ཚོགས་པ་ལ་གང་ལྟར་བས་ད་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་ཡའི་ཆེད་དུ་ཨ་ནི་གང་ལྟར་བས་ད་ཅིག་འགྲོ་ཚར་ཡོད། དེ་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེ་རུ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཕྱོགས་གཉིས་ཆ་ངོས་ནས་གང་ལྟར་བས་ཞེ་པོ་ཅིག་གྲ་སྒྲིག་བྱས་སོང་ར། ཡང་མ་ཞེ་པོ་ཞིག་ད་བས་ད་ཅིག་འཆར་གཞི་ཞིག་བཏིང་ཡ་འདྲ་བོ་ཅིག་ཆགས། ད་ཡིན་ན་དེ་འཆར་གཞི་བཏིང་ན་ད་གི་ད་སུ་ལ་རྒྱལ་ཁ་ཐོབ་མིན་དེ་འདྲ་དང་ཚོ་ད་དེ་རིང་སང་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་རྡོག་རྡོག་གང་ལྟར་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་སི་རི་ཡའི་གྲོང་ཁྱེར་ད་ཧ་མ་དེ་ཧ་མ་སི་ལ་ནི་ད་ཟ་ཐུབ་ཀྱི་ཡིན་མིན་དེ་ད་ལྟ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཆགས། ཨ་ནི་གལ་སྲིད་གྲོང་ཁྱེར་ཧ་མ་ཟ་ཚར་རེད་ན་ཨ་ནི་དེའི་རྗེས་ལ་ད་སི་རི་ཡའི་གཞུང་ཡང་ད་སི་རི་ཡའི་སྲིད་འཛིན་ཨ་སад་ལ་ད་དཔེ་ཉེན་ཁ་ཤོར་སླེབས་ཚར་འདུག་བ། ཧ་མ་སི་ཅན་ད་མ་གང་ལྟར་ད་སི་རི་ཡའི་རྒྱལ་ས་དཱ་མ་སི་ཀ་ལ་ད་ཏིག་ཙམ་ཉེ་བོ་ཡོད་སོང་ར། ཨ་ནི་ཉེ་བོ་ཡོད་པ་ཙམ་མ་ཡིན་པ་ད་གང་ལྟར་མ་ཐད་ཀར་གང་ལྟར་ལམ་པ་དེ་གང་ལྟར་ཁེལ་དེ་རེད་བ། འོ་ཐུབ་སོང་ད་གང་ལྟར་བས་ད་ཅིག་ཉེན་ཁ་ཞེ་པོ་ཅིག་གང་ལྟར་ཅིག་སླེབས་ཕྱིར་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་གང་ལྟར་རྡོག་རྡོག་སི་རི་ཡའི་གཞུང་གི་དམག་མི་ངོས་ནས་ད་ཧ་མ་སྲུང་སྐྱོབ་བྱེད་ཐུབ་མ་ཐུབ་ད་དེ་ག་ལང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་དེ་མིན་ཁ་ཟེར་དེ་ད་གྲོང་ཁྱེར་ཧ་མ་ཤོར་བ་ན་ད་སི་རི་ཡའི་སྲིད་འཛིན་ཨ་སад་ལ་གྱོང་ཙམ་མ་ཡིན་པ་ད་ར་ཤི་ཡ་ལ་ཞེ་པོ་གྱོང་རག་ཚར་འདུག་གང་ལྟར་ད་ཅིག་ཧ་མ་སི་གི་འགྲམ་བྱང་ཕྱོགས་ད་རང་ལ་བས་དེ་ད་ཁ་ཟེར་དེ་ཁ་ཟེར་དེ་ར་ཤི་ཡ་གང་ལྟར་ད་མཁའ་དམག་དང་མཁའ་དམག་གི་ལྟེ་གནས་དང་གང་ལྟར་ད་ཅིག་མཚོ་དམག་གི་ལྟེ་གནས་ཚང་མ་གང་ལྟར་དེ་ཚོ་ལ་གང་ལྟར་ཅིག་ད་ལྷག་དེ་རེད་བ། འོ་དེར་སོང་ཙང་དེའི་སྐབས་སུ་ད་མཁའ་དམག་དང་ཚོ་ལྟེ་གནས་མཁའ་དམག་དང་མཚོ་དམག་ལྟེ་གནས་གང་ལྟར་ཉེན་ཁ་དེ་ཚོ་ལ་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་དུ་ག་ལ་གང་འཚམ་ཅིག་འགོ་བཙུགས་ཚར་བ། འོ་དེ་སོང་ད་གང་ལྟར་དེ་བས་དེ་གང་ལྟར་ད་སི་རི་ཡ་དང་ར་ཤི་ཡ་གཉིས་ཆ་གང་ལྟར་གྱོང་ཤུགས་ཆེ་བོ་ཞེ་པོ་ཅིག་ཆགས་བསྡད། ཨ་ནི་དེ་དཔེར་ན་ང་ཚོ་ཁ་ཟེར་དེ། ད་ད་ལན་ད་ལྟ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ད་ཅིག་སི་རི་ཡ་ནང་ཤུགས་ཆེ་བོ་འཛུལ། ཨ་ནི་འཛུལ་ཡ་ཙམ་མ་ད་ཁོང་ཚོ་ལ་དཔེ་རྒྱལ་ཁ་ཞེ་པོ་ཅིག་གང་ལྟར་ཅིག་ཐོབ་སོང་བ། འོ་དེ་རྒྱལ་ཁ་དེ་ཐོབ་ཡོད་སྐབས་སུ་ད་དེའི་གང་ལྟར་ཁ་ལོ་ད་ང་ཚོ་དཔེ་དེ་ནོར་འཁྲུལ་ཤོར་ཉེན་ཟེར་བ། ཨ་ནི་དེའི་གང་ལྟར་དཔེ་ད་ཅིག་ཁག་དཀྲི་དང་ལམ་ཁག་དཀྲི་དང་ལམ་སང་ད་སི་རི་ཡའི་སྲིད་འཛིན་ཨ་སад་དང་སི་རི་ཡའི་གཞུང་ལ་གང་ལྟར་ཅིག་བྱས་སོང་བ། འོ་དེ་འདྲ་བྱས་ནས་གང་ལྟར་ཕྱོགས་གཞན་མ་ཅིག་ནས་ཨ་ནི་དེའི་གང་ལྟར་དཔེ་ད་ཅིག་བྱབ་རྒྱག་ཉེན་ཨ་ནི་ད་ཕི་ནས་གང་ལྟར་ད་ཅིག་ཁ་ལོ་ད་ཅིག་ནོར་འཁྲུལ་ཤོར་ཉེན་དེ་ར་ཤི་ཡ་ཡིན་པའི་ཡང་དེ་འདྲའི་གང་ལྟར་ད་སྐྱོན་བརྗོད་བྱེད་ཉེན་དང་ཡོང་གི་འདུག་བ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ཟེར་དེ་ད་སྔོན་མ་ད་2016་དང་དེ་ཚོ་སྐབས་སུ་ད་ཅིག་ར་ཤི་ཡའི་དམག་མི་དང་ད་ལྟ་སི་རི་ཡའི་གཞུང་གི་དམག་མི་ངོས་ནས་ཨ་ནི་མི་མང་གྱེན་ལོག་ཚོགས་པ་ཞེ་པོ་ཞིག་ནས་ཕུད་རེད་བ། འོ་དེ་ཕུད་ཚར་རྗེས་ལ་གང་ལྟར་སི་རི་ཡའི་ནང་ལ་ཨ་ནི་ར་ཤི་ཡའི་སྟངས་འཛིན་ཤུགས་ཆེ་བོ་ཡོད་རྒྱུ། ཨ་ནི་སྟངས་འཛིན་ཤུགས་ཆེ་བོ་ཙམ་མ་ཡིན་པ་ད་གང་ལྟར་སི་རི་ཡའི་ནང་ལ་ཨ་ནི་ར་ཤི་ཡས་དཔེ་དེ་སྲུང་སྐྱོབ་ཞེ་པོ་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བས་ལྟ་སྟངས་དེ་འདྲ་གང་ལྟར་གནས་ཚུལ་སླེབས་རེད་བ། རེད་བ། འོ་དེ་སླེབས་པ་ན་དེ་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཨ་ནི་སི་རི་ཡ་དེ་ད་སྲུང་སྐྱོབ་བྱེད་ཐུབ་མི་འདུག་ལབ། སྲུང་སྐྱོབ་བྱས་ཚབ་ལ་ད་ར་ཤི་ཡ་ཁོ་རང་གི་ར་ཤི་ཡ་ཁོ་རང་ག་ད་བས་སི་རི་ཡ་ནང་ལ་ཡོད་རྒྱུ་དེ་རེད། ད་མཚོ་དམག་དང་ཁ་ས་མཚོ་དམག་གི་ལྟེ་གནས་དང་ད་མཁའ་དམག་ལྟེ་གནས་དེ་ཚོའང་ད་ཅིག་སྲུང་སྐྱོབ་བྱེད་དུས་གང་ལྟར་དཀའ་ངལ་དེར་འཕྲད་ཡོད་དེ་གང་ལྟར་བས་བསམ་ཚུལ་ཞིག་ཡོང་གི་འདུག་བ། འོ་དེ་ལ་གཞིགས་བྱས་ད་གང་ལྟར་ད་ལན་ད་སི་རི་ཡ་ནང་ལ་ཨ་ནི་མི་མང་གྱེན་ལོག་ཚོགས་པ་ལངས་ཡ་དེ་ངོས་ནས་གང་ལྟར་ད་ཅིག་ཁ་ས་དེ་ར་ཤི་ཡའི་གཞུང་ལ་གང་ལྟར་བས་ད་ཅིག་གང་ལྟར་ར་ཤི་ཡ་ལ་གང་ལྟར་བས་ད་གྱོང་ཤོར་ར་ཨ་ནི་གྱོང་ར་ཙམ་མ་གང་ལྟར་ར་ཤི་ཡ་དེ་སང་ད་ཅིག་ངོ་ཚ་བོ་འདྲ་ཆགས་རེད་ལ་དེ་འདྲ་གང་ལྟར་བས་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་གནས་ཚུལ་དེ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་དེ་འདྲ་མདང་དགོང་དུ་ད་སི་རི་ཡའི་གྲོང་ཁྱེར་ད་ལྟ་དཱ་མ་སི་ཀ་ལ་ཉེ་དེ་ནང་ལ་ད་ཁ་ཟེར་དེ་སི་རི་ཡའི་གཞུང་གི་དམག་མི་དང་ཨ་ནི་མི་མང་གྱེན་ལོག་བྱེད་མཁན་བར་ལ་གང་ལྟར་བས་ད་ཅིག་རྙོག་དྲ་དང་ཅིག་ཡང་མ་གང་ལྟར་ཁོ་ཚོ་ཕེབས་ནས་གང་ལྟར་ཅིག་འཛིང་གི་ཡོད་དེ་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་འཛིང་སྐབས་སུ་ད་སི་རི་ཡའི་གྲོང་ཁྱེར་དཱ་མ་སི་ཀ་སི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་དམག་མི་ཁ་ཤས་བྲོས་འགྲོ་ཡ་སོང་ར། ཡང་མ་ཁ་ཤས་དམག་མི་དང་ད་གང་ལྟར་ར་ཤི་ཡ་དེ་ར་གཞུང་གི་ད་གང་ལྟར་ལས་བྱེད་མང་པོ་ཞིག་ལམ་སང་གང་ལྟར་ཉེན་སྐྱོབ་བྱེད་མཁན་དེ་རིགས་གང་ལྟར་བས་གནས་ཚུལ་དེ་ར་བྱུང་། གནས་ཚུལ་དེ་འདྲས་གང་ལྟར་བས་འགྱུར་བ་དེ་སླེབས་འདུག་བ། ད་ཡིན་ན་དེ་ཁ་ས་གནས་ཚུལ་ཡང་ག་ཚོད་བདེན་པ་མིན་ད་ལྟའི་ཆ་ལ་གསལ་བོ་ཞིག་གང་ཡང་མི་འདུག་ཁ་ས་ད་དེ་ད་ལྟ་ང་ཚོ་གསར་ཁང་ཁ་ཤས་ནས་མ་གཏོགས་ཁོ་གསར་ཁང་ཚང་མ་གང་ལྟར་ཅིག་གས་དེ་གི་མི་རོ། འོ་དེ་ར་སོང་ད་གང་ལྟར་དེ་ག་ཚོད་ཁོ་བདེན་པ་ཡིན་ན་མ་དེ་རིགས་གང་ལྟར་བས་ཡང་གནས་ཚུལ་དེར་ཐོན་གྱི་འདུག་དཔེར་ན་ཁ་ས་དེ་ད་ར་ཤི་ཡའི་གཞུང་གི་དམག་མི་ངོས་ནས་ཨ་ནི་དེ་འདྲས་གང་ལྟར་བས་ད་ཅིག་མཚོན་ཆ་མང་པོ་ཞིག་ད་དཔེ་དེ་སྣང་མེད་བཏང་སོང་། ཡང་མ་གང་ལྟར་མང་པོ་ཞིག་ལས་བཏང་བྱས་ནས་གང་ལྟར་བྲོས་འགྲོ་དེ་འདྲས་གང་ལྟར་བས་གནས་ཚུལ་དེ་འདྲས་གང་ལྟར་ཐོན། དེ་གནས་ཚུལ་ཐོན་ཙམ་མ་ཡིན་པར་ང་ཚོ་ཁ་ས་དེ་ད་མདང་དགོང་ཐོག་ད་དེ་སི་རི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ ར་ཤི་ཡའི་དམག་མི་སྟངས་འཛིན་བྱས་དེ་གང་ལྟར་དམག་དཔོན་ཡང་བརྗེ་པོ་བརྒྱབ་ཚར་བའི་གནས་ཚུལ་ཐོན་གྱི་འདུག་བ། ད་དུང་གང་ལྟར་ད་ག་ད་ཁ་སང་དུ་ཡོད་ཀྱི་དམག་དཔོན་དེ་ངས་ཨ་རི་མི་མང་གྱེན་ལོག་ཚོགས་པ་དེ་བཀག་ཐུབ་ཡོད་མ་རེད་བ། བཀག་ཙམ་གང་ལྟར་ཁོ་ཚོ་ག་དུས་ཡོང་གི་ད་ཁོ་ཚོ་ག་རེ་བཟོ་མིན་གང་ལྟར་ཁོ་མགོ་ཚོས་མ་རེད་བ། འོ་ད་སོང་ད་དེ་ཚོ་གང་ལྟར་བས་ནོར་འཁྲུལ་ཤོར་ཡ་དེ་རིང་གང་ལྟར་བས་ད་ཅིག་འཐུས་ཤོར་མང་པོ་ཤོར་བ། འོ་དེ་ཤོར་བརྟེན་བྱས་དམག་དཔོན་ཡང་བརྗེ་པོ་བརྒྱབ་པའི་གནས་ཚུལ་ཐོན་གྱི་རེད་བ། འོ་དེ་ཚོ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལས་དེ་ད། སི་རི་ཡ་ནང་གང་ལྟར་མི་མང་གྱེན་ལོག་ཚོགས་པ་དེ་དེ་ངས་ནས་གང་ལྟར་ར་ཤི་ཡ་དེ་བྱས་མེད་བཟོ་ར། ཨ་ནི་ར་ཤི་ཡ་ལ་གང་ལྟར་བྱས་མེད་པ་ཙམ་མ་ཡིན་པ་གང་ལྟར་ར་ཤི་ཡ་ལ་གྱོང་ག་ལ་གང་ལྟར་རག་ཡོད་དེ་འདྲ་ཡང་བས་གང་ལྟར་བསམ་ཚུལ་ཞིག་ནས་ཅིག་ཡོང་བསྡད་ཡོད་འདུག་དེ་ཕྱི་ད་དེ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ལོ་ད་དེ་གང་ལྟར་ད་ག་ཟེར་དེ། ད་དེ་སི་རི་ཡ་ནང་དེར་མི་མང་གྱེན་ལོག་ཚོགས་པ་དེང་ཚར་རྗེས་ལ་དེ་གི་རྒྱབ་ལོགས་གང་ལྟར་བས་ད་རོགས་པ་ཞིག་ནས་ཏར་ཀི་ཡིན་པ་བཟོ་ར། ཏར་ཀི་ཡིན་ཙམ་མ་ཡིན་པ་ད་དེ་གང་ལྟར་དཀའ་ངལ་དེ་སེལ་སྒང་ལ་ཏར་ཀི་གང་ལྟར་བས་ད་ཅིག་བྱེད་ཐུབ་ཡོད་བཟོ་ར། དེ་ཆུ་བྱེད་ཐུབ་ཡ་ལ་བརྟེན་བྱས་ད་དེ་ད་ངོ་དུ་ད་ཨི་རན་གི་ཕྱི་སྲིད་བློན་ཆེན་དེ་ཕར་ད་ཏར་ཀི་ནང་གང་ལྟར་ཅིག་འགྲོ་སོང་བ། འོ་དེ་འདྲ་འགྲོ་ནས་གང་ལྟར་ད་ཅིག་ཏར་ཀི་ངོས་ནས་དེ་གི་རྐྱེན་བྱས་ཏེ་ད་སི་རི་ཡ་གཞུང་དང་ད་སི་རི་ཡའི་སྲིད་འཛིན་ཨ་སад་ལ་རྐྱེན་བྱས་ཡ་ད་དུང་བཤད་ན་གང་ལྟར། དེ་དཀའ་ངལ་འཕྲད་ས་གི་བས་གང་ལྟར་ད་ང་ཚོ་འབྱུང་ས་གཙོ་བོ་དེ་ཨ་སར་གི་རེད་ལ། ད་ག་རེ་ཟེར་ན་ཨ་སར་གི་ངོས་ནས་གང་ལྟར་སི་རི་ཡ་དེ་རིང་ད་མི་མང་གྱེན་ལོག་ཚོགས་པ་ལ་གང་ལྟར་བས་ད་ཅིག་འབྲེལ་བ་བྱེད་མེད་བཟོ་ར། ཡང་མ་གང་ལྟར་ཁོང་ཚོ་གི་བསྟན་རྒྱུ་གི་ཆ་རྐྱེན་ཡང་མ་ཁོང་ཚོའི་དཀའ་ངལ་ལ་གང་ལྟར་བས་བསམ་བློ་མ་བཏང་བས་དེ་ཁོང་ཚོ་ཡ་མེད་བཏང་ལ། ད་གང་ལྟར་ལོ་8-9་ཞིག་གང་ལྟར་ཁོང་ཚོ་བས་དེ་ཡ་མེད་ཞིག་བཏང་ནས་བཞག་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་ལ་ད་མི་མང་གྱེན་ལོག་ཞིག་ནས་ལངས་བཟོ་ར། ཡང་མ་གང་ལྟར་ཁོང་ཚོ་འུ་ཐུག་ནས་གང་ལྟར་ད་ལངས་ང་རེད་ལ་འདིར་གང་ལྟར་བས་རྐྱེན་ཅིག་བྱེད་རོ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ཏར་ཀི་གི་ག་རེ་བས་སྐད་ཆ་ག་རེ་བཤད་ན་ད་གང་ལྟར་དཀའ་ངལ་སེལ་བ་ན་ཨ་ནི་སི་རི་ཡའི་སྲིད་འཛིན་ཨ་སར་ངོས་ནས་དང་པོ་དེ་ལ་ཁོང་ཚོ་དཀའ་ངལ་སེལ་བ་ལ་གང་ལྟར་ཁོང་ཚོ་ལ་གང་ལྟར་ཕར་འབྲེལ་བ་བྱེད་ལ་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་གང་ལྟར་འདི་ཏར་ཀི་དེར་ཕྱི་སྲིད་བློན་ཆེན་ངོས་ནས་གང་ལྟར་ཅིག་བཤད། དེ་ཆ་ཐིག་ང་ཚོ་ག་ཟེར་དེ་ད་དེ་ད་མདང་དགོང་དང་ང་ཚོ་སི་རི་ཡ་དེར་མི་མང་གྱེན་ལོག་ཡོང་བ་དེ་སྒང་ལ་ཡང་ད་ལྟ་དེ་ཨི་རན་ངོས་ནས་ཐད་ཀར་རྐྱེན་ཅིག་དེ་གང་ལྟར་ད་དེ་ཨི་ཟི་རལ་དང་ཨ་ནི་ཨ་རི་ལ་བྱེད་ཐོག་ཚོ་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་ཟེར་རྒྱུ་ཨ་ནི་ཁོང་ཚོ་གང་ལྟར་བས་ད་ཅིག་འཆར་གཞི་བཏིང་རྒྱུ་རེད་ལ་འདི་འདྲ་ཡང་བས་གང་ལྟར་རྐྱེན་ཅིག་བཟོ་བ་ཅིག་བྱེད་དེ་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་ད་ལྟ་དེ་སི་རི་ཡའི་ནང་ལ་ད་དེ་འདྲའི་མི་མང་གྱེན་ལོག་ཚོགས་པ་གང་ལྟར་ད་ཅིག་དཀའ་ངལ་བྱུང་ནས་གོ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་ད་དེ་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལ་སྐོར་ལ་ཅིག་ཆགས་དེ། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར། ད་མདང་དགོང་དུ་ད་ཧེ་སི་པོ་ལ་ཡིན་ན་ཚུར་དེ་འདྲ་ད་ཅིག་ཨི་ཟི་རལ་གྱི་དམག་སྒར་ཟུར་བ་ཡང་མ་གང་ད་ཅིག་ཨི་ཟི་རལ་གྱི་དེར་ད་ས་ཆ་ཁ་ཤས་ལ་ཡང་གཏོར་སྐྱོན་དེར་བཏང་འོང་དེ་གང་ད་པའི་གནས་ཚུལ་ཞིག་དེ་ད་དེ་དེ་ད་གཏོར་སྐྱོན་བཏང་དེ་ད་གང་ད་ད་ལེ་དེ་ད་ཨི་ཟི་རལ་དང་ད་ཧེ་སི་པོ་ལ་གཉིས་པ་གང་ད་པའི་ད་ཅིག་ཞི་བའི་ཐོག་སྐད་ཆ་གང་ད་ཞི་བའི་ཐོག་ནས་སྐད་ཆ་གང་ད་ཁོ་གཉིས་དཀའ་ངལ་རོ་ཟེར་བ་འོ་དེ་དཀའ་ངལ་སེལ་ཚར་རྗེས་དེ་གང་ད་པའི་གཏོར་སྐྱོན་དང་པོ་འདྲ་བོ་ཞིག་གང་ད་ཅིག་རེད་རེད་ཤག་འདི་གཏོར་སྐྱོན་དང་པོ་ཙམ་མ་ཡིན་པ་ད་གང་ད་ད་ད་མདང་དགོང་དུ་གཏོར་སྐྱོན་བཏང་དེ་ཨ་ནི་ཨི་ཟི་རལ་ལ་ཕར་གང་ད་གནབ་བསུ་ཞིག་སྤྲད་སོང་ར་ཨ་ནི་ཕར་གང་ད་ཅིག་ཁ་ལ་ད་ཅིག་ཉེན་བརྡ་ཞིག་བཏང་བྱས་འདུག་ཨ་ནི་དེ་གཏོར་སྐྱོན་བཏང་རེད་ལ་དེ་རིང་ང་ཁོ་ཚོ་གསལ་བསྒྲགས་བཟོ་བ་ཅིག་བྱས་ཏེ། དེ་ཕྱི་ད་དེ་མིན་ང་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཐུབ་ད་དེ་ང་ཚོ་ག་ཟེར་དེ་ད་ཕལ་ཆེར་མདང་དགོང་དེ་དང་ཚོ་ད་ཁ་སང་དང་ཚོ་དེ་ཚེས་1་ཙམ་ལ་ད་ཨ་རི་གི་སྲིད་འཛིན་གསར་པ་ད་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཧ་མ་སི་ལ་ཕར་གང་ད་ཅིག་སྡིགས་ར་ཤུགས་ཆེ་བ་ཞེ་པོ་གང་ད་སྤྲད་ད་དེ་གི་སྡིགས་ར་ད་དོ་གང་ད་ག་ཟེར་དེ་ད་ཁ་སང་དང་ཚོ་ཧ་མ་སི་ངོས་ནས་དེར་ཟིན་རྒྱུ་དེར་ད་ཅིག་ཨ་རི་གི་མི་མང་ཅིག་ཁོ་ཚོ་བས་དེ་པ། བརྙན་ཐུང་ནང་ལ་དེ་ཨ་འདི་བརྙན་ཐུང་ད་ལྟ་དེ་མི་མང་དེ་ནས་ཨ་ནི་ཨ་རིའི་གཞུང་དང་ད་ཨི་ཟི་རལ་གཞུང་ལ་ད་ཕེ་ད་ཁ་ལོ་ད་རེ་བ་སོགས་ཞུ་ད་རེ་བ་རྡོག་རྡོག་གང་ད་ཁོང་ཚོ་གཞུང་གཉིས་དེ་ངོས་ནས་ཨ་ནི་ཧ་མ་སི་དེ་འབྲེལ་བ་བྱས་ཨ་ནི་ཁོང་ཚོ་བས་དེ་སླེབས་ཐུབ་པ་བྱེད་རོགས་དེ་རིང་གང་ད་ཕེ་རེ་སྐུལ་རོགས་ཞུ་རོགས་འོ་དེ་གི་བརྙན་ཐུང་བསྟན་ཚར་རྗེས་ལ་ཨ་ནི་ཁྲོམ་ངོས་ནས་ཧ་མ་སི་ལ་སྡིགས་ར་ཞུ་སྤྲད་ད་སྡིགས་ར་གང་ད་རྡོག་རྡོག་གང་ད་ཁྲོམ་ཨ་རི་གང་ད་སྲིད་འཛིན་ལ་མ་སླེབས་སྔོན་ལ་ཨ་ནི་དེ་གང་ད་ད་ཅི་ག་རེ་ཟ། གཟིམ་རྒྱུ་གི་མི་མང་ཚོ་མ་སླེབས་པ་ན་ཨ་ནི་དེའི་སྐབས་སུ་ཨ་ནི་ཨ་རི་ངོས་ནས་རྦད་དེ་ཧ་མ་སི་རྦད་དེ་རྩ་མེད་བཟོས་ཨ་ནི་རྦད་དེ་གང་ལྟར་ཧ་མ་སི་རྦད་དེ་ཐལ་བའི་རྡུལ་ལ་བཏང་ཡིན་པས་དེ་རིང་གང་ལྟར་རྦད་དེ་སྡིགས་ར་ཨ་ནི་དེ་རིང་ཡང་གང་ལྟར་ཉེན་བརྡ་བཟོ་བ་ཅིག་བཏང་ཡིན་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་ཟེར་དེ་ད་ལྟ་བརྙན་ཐུང་ནང་ལ་ད་ཅིག་བཤད་དེ་རེད། གནད་དོན་གལ་ཆེ་བ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རེད། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་དེ་ད་ལྟ་སང་ཉིན་ནང་ཁ་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་བཟོ་ཚར་ཚང་མ་ཅིག་གཟིགས་རོགས་བྱེད་ལོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།